ཨོ་ཡ། སུམ་བརྒྱ་བཅུ་མེད་གཉིས། ཐིག་ཕྲེང་གསུམ་པ། ད་ཨ་ལས་སྔོན་ལ་སུམ་བརྒྱ་བཅུ་མེད་གཉིས་ཀྱི་ཐིག་ཕྲེང་དང་པོ་ནས་མར་ཀློག་གི་ཡིན་ད། དེ་ནས་སེམས་ཅན་ཐམས་ཅད་བླ་མེད་བྱང་ཆུབ་ལ་འགོད་པར་བྱ་བའི་ཆེད་དུ། བདག་གིས་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། སྙམ་པའི་སེམས་བསྐྱེད་པ་ཅེས་བྱ། ཨོ། ད་ངས་དེ་འདི་འདྲ་ཞིག་ཞུ་འདོད་ཡོད་ད། ད་ཁ་སང་འདི་དྲན་གསོ་མདོར་བསྡུས་ཅིག་བཏང་ན། ཞོགས་ཀས་ཡར་ལངས་པ་དང་། ལྡང་བའི་རྣལ་འབྱོར་གྱི་ཉམས་ལེན། ཞོགས་ཀས་ཡར་ལངས་དུས་ཀྱི་ཉམས་ལེན་དེ་གནང་། ད་དེའི་གཞུག་གུ་དེ་ལ་ཡ་ཨ་ནི་ཁྲུས་ཀྱི་རྣལ་འབྱོར་ཉམས་ལེན་དེ་བྱས། དེ་ནས་མཆོད་ཁང་ནང་ལ་ཚུར་ཕེབས་ནས་ལངས་ཕྱག་གསུམ་ཕུལ། དེ་ནས་ལམ་སང་ཡོན་ཆབ་ཕུལ་ཡ་ལ་སོགས་པ་གཙང་མ་དེ་མ་བྱེད་པ་བྱས། ས་ལ་མར་བཞུགས་ནས་ཀུན་སློང་བཅོས་པའི་སྒོམ་བརྒྱབ། ད་ཁ་སང་ཀུན་སློང་བཅོས་པའི་སྒོམ་དེ་ལ་ཨ་ནི་སྒོམ་ད་ཅིག་གི་འབྲིང་པ་འདྲ་པོ་ཅིག་རེད། ཀུན་སློང་བཅོས་པའི་སྒོམ་གྱི་ནང་ལོགས་ལ་ཡ། གཙོ་བོ་སྐྱབས་འགྲོའི་ཀུན་སློང་བཅོས་ཡ་དང་སེམས་བསྐྱེད་ཀྱི་ཀུན་སློང་། ཨོ། སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་དེ་གཉིས་བྱས། སྐྱབས་འགྲོའི་ཀུན་སློང་བཅོས་པ་དེའི་ནང་ལོགས་ལ་ཨ་ནི། འཁོར་བ་དང་ངན་སོང་གི་སྡུག་བསྔལ་གྱིས་འཇིགས་ཤིང་སྐྲག་པའི་འཇིགས་པ་སྒོམ་ཡ་དེ་གཅིག་བྱས། དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པའི་དད་པ་སྒོམ་པ་བྱས། དད་པ་འདི་ལ་དང་བའི་དད་པ་དང་ཡིད་ཆེས་ཀྱི་དད་པ་མངོན་མཐོ་གི་དད་པ་གསུམ་བྱས་ནས་འཇིགས་པ་དང་དད་པ་སྒོམ། དེའི་གཞུག་གུ་ལ་ཡ་ཨ་ནི་སྐྱབས་འགྲོ་བྱེད་དགོས་རེད་བྱས་ནས་ཁ་སང་འདི་བར་དུ་ཞུས་པ་རེད། ད་དེ་ལ་ཡ་ང་རང་ཚོ་འདི་ནང་ལ་ཡང་དགུང་ལོ་བགྲེས་པ་འགའ་ཤས་ཡང་ཅིག་གི་རྒྱས་པོ་རྒྱས་པོ་བྱེད་མ་ཐུབ་པ་ཡོད་ན། ཨ་ནི་ཡང་ཀུན་སློང་བཅོས་པའི་སྒོམ་དེ་ལ་བསྡུས་པ། འབྲིང་བ། རྒྱས་པ་གསུམ་ཡོད་རེད། བསྡུས་པ་ལ་ཡང་ནང་གསེས་ཤིན་ཏུ་བསྡུས་པ་ཅུང་ཟད་བསྡུས་པ་གཉིས་ཡོད་རེད། རེད་བ། དེ་ཚོ་ཚང་མ་ལུང་རྒྱུན་ཁྲིད་རྒྱུན་ཡོད་པ་ཤ་སྟག་རེད། བྱས་ཙང་ད་ག་རེ་ཟེར་དགོས་རེད། དུས་ཚོད་རྒྱུན་ནས་མེད་མཁན་དང་ནད་པ་དགུང་ལོ་བགྲེས་པོ་དེ་ཚོ་ལ་ཀུན་སློང་མདོར་བསྡུས་ཅིག་བཅོས་ཀྱི་ཡིན་ན་ག་འདྲ་བཅོ་དགོས་རེད་ཟེར་འདི་ད་ལྟ་ཅིག་ལབ་བཞག་ན། འདི་ཁ་ཐུག་དེ་ལ། ཐོབ་པར་བྱའོ་སྙམ་པའི་སེམས་བསྐྱེད་པ་ཅེས་བྱ། དེ་བཞག་དེ་ནས་མདའ་ཅིག་འཐེན། གོང་ཟེར་བྲིས་དང་། ག་ན་རོ་གོ་ང་གོང་། 269་ཟེར་བྲིས་དང་། ཁྱེད་ཚོ་དེ་བྲིས་ཨ། ག་ན་རོ་གོ་ང་གོང་། 269། རེད་བ། འོ་འདི་ཤོག་གུ་འདི་བྲིས་ཚར་ནས་དེ་རྟགས་བརྒྱབ་ནས་བཞག་ཨ་ནི་ཡར་གཟིགས་ཨ། 269འི་ནང་ལ། འགྲིག་སོང་ཨ། ད་269་གི་ཐིག་ཕྲེང་བཞི་པ་ལ་གཟིགས་དང་། གཉིས་པ་ཀུན་སློང་བཅོས་པའི་སྒོམ་ཉམས་ལེན་དངོས་ལ་གསུམ་འདུ་བས། ཨོ་དེ་མ་གཟིགས་ཨ། སྤྱིར་བཏང་འདིའི་སྐོར་རྒྱས་པ་དེ་གཞུག་མ་ཁྲིད་ཡ་རེད། ད་ལྟ་ཨ་ལས་ཉམས་ལེན་བྱེད་མཁན་ཅིག་ཡོད་པ་ཡིན་དུས་སྔོན་ལ་དེ་ཁྲིད་བཞག་ར་བ། གཉིས་པ། ཀུན་སློང་བཅོས་པའི་སྒོམ་ཉམས་ལེན་དངོས་ལ་གསུམ། བསྡུས་པ་དང་འབྲིང་བ་དང་རྒྱས་པའོ། དང་པོ་བསྡུས་པ་ལ་གཉིས། ཤིན་ཏུ་བསྡུས་པ་དང་ཅུང་ཟད་བསྡུས་པའོ། བསྡུ་བ། བསྡུ་བ། ཡ། ནད་པ། ཨ་ནི་དཔེ་དུས་ཚོད་ཛ་དུས་ཚོད་ཞེ་པོ་ཅིག་མེད་པ་དཔེ་ཧ་ཅང་གི་བྲེལ་བ་ཚ་པོ་ཡོད་པ། ལྷག་པར་བོད་སྤྱི་པའི་དོན་དག་ལ་ཨ་ནི་ཅིག་གི་དུས་ཚོད་ཏོག་ཙམ་ཁག་པོ་ཡོད་བསྡད་པ་དེ་འདྲ་འདུག་བ། འོ་ད་དེ་འདྲ་ཡིན་ན་ཀུན་སློང་བཅོས་མ་བཅོས་ན་འགྲིག་མ་རེད་བ། ད་དེ་ནང་བཞིན་གྱི་དགུང་ལོ་བགྲེས་པོ་དེ་འདྲའི་དགོངས་པ་རྒྱ་ཆེན་པོ་བཞེས་མ་ཐུབ་ཡ་འདུག་བ། འོ་དེ་ཚོ་འདི་བཅོས་བཞག་འགྲིག་པ་དེ། ཤིན་ཏུ་བསྡུས་པ་ཅུང་ཟད་བསྡུས་པའོ། དང་ཤིན་ཏུ་བསྡུས་པ་དེ་དང་པོ་ནི། རྐང་པ་རྡོ་རྗེ་སྐྱིལ་ཀྲུང་སོགས་ལུས་རྣམ་སྣང་གི་ཆོས་བདུན་དང་དབུགས་འབྱུང་རྔུབ་བཅས་ལེགས་པར་གནང་སྟེ་འདི་གཅིག་བྱས། འདི་གཞུག་གུ་དེ་ཀུན་སློང་བཅོས་པ་ནི། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ་རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱ། དེའི་ཆེད་དུ་སྒོམ་ཉམས་ལེན་ལ་འཇུག་པར་བྱའོ་སྙམ་དུ་བསམ། འདི་ངེད་ཀྱི་མཉམ་མེད་བཀའ་བརྒྱུད་ཀྱི་ཕྱག་ཆེན་གྱི་ཁྲིད་ཞུ་དུས། འོ་འདི་ལུང་ཁྲིད་ཐོབ་སོང་། བྱས་ཙང་འདི་ཡིན་དུས་འདི་གནང་ན་འགྲིག་གི་རེད། རེད་སོང་ཨ། རྩ་བ་ཉིད་ནས་དུས་ཚོད་ཀྱི་དཀའ་ངལ་འཕྲད་ན་ཨ་ནི་འདི་མ་བྱས། ཡིན་ནའི་བསམ་བློ་ད་བཏང་དགོས་རེད། ད་བསམ་བློ་དེ་བཏང་། ཨ་ནི་དེ་ནས་མར་དངོས་གཞི་སྒོམ་ཉམས་ལེན་བྱས་བཞག་ན་འགྲིག་གི་རེད། དེ་རེད། ད་ཡང་འདི་ཤིན་ཏུ་བསྡུས་པ་བྱས། ཅུང་ཟད་བསྡུས་པ་དེ་འདི་འོག་ལ། གཉིས་པ་ཅུང་ཟད་བསྡུས་པ་ནི། གོང་ལྟར་ལུས་གནད་བཅོས་པའི་རྗེས་སུ། ལས་དང་པོ་བ་རྣམས་ཀྱིས་སྐྱབས་འགྲོའི་ཀུན་སློང་རྣམ་དག་འོང་བའི་ཆེད་ཐོག་མར་སྐྱབས་ཡུལ་གསལ་བཏབ། དེ་ཡང་རང་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁར་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲིའི་སྟེང་དུ་པདྨ་དང་ཉི་མའི་གདན་གྱི་སྟེང་དུ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ཐུབ་པའི་དབང་པོ་ཞལ་འཛུམ་པ་དང་བཅས་པ་ཞིག་བསྒོམས་ལ། དེ་ཉིད་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་ཡིན་བསམ། དེ་ནས་སེམས་བསྐྱེད་ཀྱི་ཀུན་སློང་རྣམ་དག་འོང་སླད་རང་གི་མཐའ་འཁོར་དུ་ཚེ་འདིའི་ཕ་མ་སོགས་མ་རྒན་སེམས་ཅན་ཐམས་ཅད་ཡོད་པར་གསལ་བཏབ། དེ་ནས་སངས་རྒྱས་ཆོས་ཚོགས་མའི་ཚིག་དོན་ལྟར་ཀུན་སློང་བཅོས། དེ་ཡང་། དང་པོ་སྐྱབས་འགྲོའི་ཀུན་སློང་ནི། བདག་དང་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་རྒྱུ་དང་བཅས་པ་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་སུ་ལ་ཡོད་ན་དེ་ནི་སྐྱབས་སྟོན་པ་པོ། སྐྱོན་ཐམས་ཅད་སངས་ཤིང་ཡོན་ཏན་ཐམས་ཅད་རབ་ཏུ་རྒྱས་པའི་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་དཀོན་མཆོག་དང་། སྐྱབས་དངོས་གོ་ལང་གིས་བསྡུས་པའི་ཆོས་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་ཚོགས་ཀྱི་མཆོག་སྟེ་དགེ་འདུན་དཀོན་མཆོག་གསུམ་ལ་ཡོད་པས། དེ་རྣམས་ལ་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བདག་ནི་སྙིང་ཁོང་རུས་པའི་གཏིང་ནས་ཡིད་ཁྱེད་ཤེས་ཀྱི་སྒོ་ནས་སྐྱབས་སུ་མཆི་སྙམ་དུ་བསམ། སེམས་བསྐྱེད་ཀྱི་ཀུན་སློང་ནི། བདག་གིས་ཐོག་མ་མེད་པ་ནས་ད་བར་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་པ་བགྱིས་པའམ་བགྱིད་བཞིན་པའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྣམས་ཀྱིས། བདག་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པར་བྱ་བའི་ཕྱིར་སངས་རྒྱས་ཀྱི་གོ་འཕང་འགྲུབ་པར་ཤོག་ཅིག་སྙམ་དུ་ལེགས་པར་བསམས་ཏེ་སེམས་ཚོར་དུང་དུང་བ་ཞིག་བྱ་ལ། དེ་ནས་ངག་ཏུ། ན་མོ་ཏཱ་ས་བྷ་ག་བ་ཏེ་ཨ་ར་ཧ་ཏོ་སམ་མ་སམ་བུདྡྷཾ་ཤ་ར་ཎཾ་ག་ཆ་མི། དྷརྨཾ་ཤ་ར་ཎཾ་སངྒྷཾ་ཤ་ར་ཎཾ། སངས་རྒྱས་ཆོས་དང་ཚོགས་བྱང་ཆུབ་བར་དུ། བདག་ཉིད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་སོགས་ཀུན་སློང་བཅོས་པའི་ཚིག་རྣམས་འདོན་པར་བྱ། འོ་ད་དེ་རེད། ཅུང་ཟད་བསྡུས་པ་དང་ཤིན་ཏུ་བསྡུས་པ་དེ་དེ་རེད། ད་འབྲིང་བ་འདི་ཁ་སང་ཁྲིད་ཚར་བ་འདི་བྱས། རྒྱས་པ་འདི་ད་གཞུག་མ་ཁྲིད་རྒྱུ་བྱས་རེད་བ། ཨ་ལེ་འདུག་བཞག་ཞུ། ད་ཡར་ཕེབས་ཨ། 302ལ་ལྟ་ཨ། རང་ཅག་ཕ་302ལ། ཡ་ད་ཀུན་སློང་བཅོས་པའི་སྒོམ་འདི་ཚོ་ཞུས་ཡོད་ད། ད་སོ་སོ་སོས་བལྟ་དགོས་རེད། འགའ་ཤས་ཡང་ནམ་རྒྱུན་སོ་སོ་ཡང་དུས་ཚོད་ཡོད་མཁན་ཡིན་ན། ད་ཅུང་ཟད་རྒྱས་པ་དེ་ཁ་སང་རྒྱས་པ་དེ་བྱས། ད་ཡང་ཁ་ཐུག་ཁ་ཐུག་ཛ་དྲག་ཡོང་སྲིད་པ་རེད། ང་རང་ཚོ་དཔེ་ཆ་བ་ཚོ་ཡིན་ན་ཡང་མཚམས་རེ་དཔེ་ཆ་ཞེ་པོ་ཅིག་ལྟ་དགོས་པའི་རྐྱེན་པས་བྲེལ་འཚུབ་ཡོང་སྲིད་པ་རེད། འོ་དེ་འདྲའི་སྐབས་ལ་འོ་འདི་གཉིས་དེ་བཤད་ན་ཨ་ནི་སོ་སོའི་ལག་ལེན་བསྟར་ཡ་རེད་བ། འོ་ད་འདི་འགྲིག་སོང་ཡ། ད་དེ་ནས་འདི་ཞུ་གི་དེ། དེ་ལྟར་ད་འདི་རེད་ད། 302། ཨ་ནི། ཐིག་ཕྲེང་བཞི་པ་དེ། དེ་ལྟར་སྐྱབས་འགྲོ་སེམས་བསྐྱེད་བསམ་ནས་སེམས་ཀྱི་ནང་དུ་ཚོར་བ་ཡོད་པ་བྱ་ལ། དེ་ནས་ཀུན་སློང་བཅོས་པའི་ཚིག་ངག་ཏུ་འདོན་དགོས་པས་དེའི་ཚུལ་ནི་ཞེས་ད། དང་པོ། སྐྱབས་སེམས་ཀྱི་ཀུན་སློང་བཅོས་པའི་ཚིག་ང་རང་ཚོ་འདི་ཚོ་བལྟས་བལྟས་བཤད་ན་ཡག་པོ་རེད། ཁ་ནས་མར་སྐྱོར་བདེ་བ་གང་ཞིག་ལ་སུས་བརྩམས་ཡིན་མེད། གནད་འགག་ག་རེ་ཡོད་མེད་འདི་ཚོ་མ་ཤེས་ན་ཕངས་པོ་རེད། དེ་ཡིན་དུས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གིས་བརྩམས་པ་རེད་གསུངས་པ་རེད། ཧ་གོ་སོང་ང་། འོ་དེ་བྱས། ད་འདི་ལ་ཡ་འགའ་ཞིག་གིས་རྒྱ་གར་སྐད་ལ་སྔོན་ལ་བརྩམས། དེ་ནས་བོད་སྐད་ལ་བསྒྱུར་རེད་ཟེར་ཡ་གཅིག་དང་། བོད་སྐད་ཀྱི་ཐོག་ནས་ཁ་ཐུག་བརྩམས་པ་རེད་གསུང་ཡ་གཅིག་གཉིས་ཡོད་རེད། ད་འདི་ང་ཚོ་ཅིག་བོད་ཀྱི་ཆོས་བརྒྱུད་བཞི་ཡོངས་རྫོགས་ལ་སྐྱོར་དགོས་པ་རེད་བ། ད་འདི་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཞེས་པའི་ཚིག་རྐང་གཉིས་ཀྱིས་ཐེག་ཆེན་གྱི་སྐྱབས་འགྲོ་བསྟན་པ་རེད། སངས་རྒྱས་ཆོས་ཚོགས་ཀྱི་མཆོག་ཟེར་དུས་དགེ་འདུན། དགེ་འདུན་རེད། ཚོགས་ཀྱི་མཆོག་ཟེར་དུས་འཕགས་པའི་དགེ་འདུན་རེད་བ། ད་འདི་ལ་ཡང་བྱང་ཆུབ་སེམས་དཔའི་ཨ་ནི་དགེ་འདུན་འོ་དེ་འདྲ་བཞག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཅེས་སྐྱབས་ཡུལ་ངོས་བཟུང་། བྱང་ཆུབ་བར་དུ་ཟེར་དེ་དུས། སྐྱབས་སུ་འགྲོ་ཡ་དེ་ཉི་མ་གཅིག་བདུན་ཕྲག་ཟླ་བ་ལོ་དེ་འདྲས་མ་ཡིན་པ། ཡང་ན་མི་ཚེ་གཅིག་དེ་འདྲས་མ་ཡིན་པ། ཇི་སྲིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལབ་དུས་དུས་ཀྱི་ཁྱད་པར་བསྟན་པ་རེད། དུས་ཀྱི་ཁྱད་པར། བྱང་ཆུབ་བར་དུ། བདག་ནི་ཞེས་པའི་སྐྱབས་སུ་འགྲོ་བ་པོ་སོ་སོ་བསྟན་པ་རེད། སྐྱབས་སུ་འགྲོ་མཁན་སུ་རེད། འགྲོ་བ་པོ་སུ་རེད། རང་ཉིད། སྐྱབས་སུ་མཆི་ཞེས་པ་དེ་གིས་སྐྱབས་སུ་འགྲོ་ཚུལ་དེ་བསྟན། ད་དེའི་ནང་ལ་ནི་གཞི་ནས་འཇིགས་པ་དད་པ་ཨ་ནི་སྐྱབས་འགྲོ་གསུམ། ནང་པ་སྤྱི་ཡོངས་ཡིན་ན། ཐེག་ཆེན་ཡིན་ན་འཇིགས་པ། དེའི་སྒང་ལ་སྙིང་རྗེ་ཆེན་པོ། དེ་ནས་དད་པ། དེ་ནས་སྐྱབས་སུ་འགྲོ་བ་བཞི་ཚང་དགོས་རེད། རེད་སོང་ཨ། ནང་པ་སྤྱི་ཡོངས་ཀྱི་གསུམ། ཐེག་པ་ཆེན་པོའི་གི་བཞི། འོ་འདུག་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་སེམས་བསྐྱེད། འོ་དེ་ལ་ཡང་ཁ་སང་ཞུས་པ་ནང་བཞིན། དོན་ཚན་ལྔ་བསམ་བློ་བཏང་ན་འགྲིག་པ་བྱེད། དང་པོ་ཉིད་ལ་བདག་གཞན་མཉམ་པ། དེ་ནས་བྱམས་པ་ཆེན་པོ། དེ་ནས་སྙིང་རྗེ་ཆེན་པོ། དེ་ནས་ལྷག་བསམ། དེ་ནས་སེམས་བསྐྱེད། ད་ཐུབ་པ་ཡིན་ན་རྒྱུ་འབྲས་མན་ངག་བདུན། དེ་ནི་བདག་གཞན་མཉམ་བརྗེ་ཆ་ཚང་འགྲོ་དགོས་རེད། དེའི་ཆེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས། ད་དེ་གཞུག་གུ་དེ་གཉིས་པ། འགྲོ་བ་སྤྱི་ལ་དམིགས་ནས་ཚད་མེད་བཞི་ཡི་ཀུན་སློང་ནི། ད་ཚད་མེད་བཞི་ཡོད་རེད་འདི་ནང་ལ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཞེས་པ་དེ་གིས་བྱམས་པ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཞེས་པས་སྙིང་རྗེ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཞེས་པས་ཨ་ནི་བཏང་སྙོམས་ཚད་མེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་མ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཟེར་དུས་དགའ་བ་ཚད་མེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་དུས་བཏང་སྙོམས་ཚད་མེད་བྱས། ད་འདི་ནང་ལ་ཤེས་དགོས་གཅིག་ཡོད་རེད། ཕར་ཕྱིན་སྐབས་དང་པོའི་གི་ག་རེ་ཟ། ཕར་ཕྱིན། པཎ་ཆེན་གྱི་ཕར་ཕྱིན་སྤྱི་དོན་སྐབས་དང་པོའི་གི་མཐའ་ལ་ཚད་མེད་བཞི་ཅིག་གསུངས་ཡོད་རེད། འོ་དེའི་ཁ་ཐུག་ལ་སྙིང་རྗེ་ཆེན་པོ་དང་སྙིང་རྗེ་ཚད་མེད་གཉིས་ལ་ཨ་ནི་མུ་གསུམ་མུ་བཞི་བསྒྲིགས་ནས་གསུངས་ཡོད་རེད། དེའི་སྐབས་ནས་གསུངས་པའི་སྙིང་རྗེ་ཚད་མེད་དེ་བྱམས་པ་ཚད་མེད་དེ་ཚོ་ཐེག་དམན་ལ་ཡོད་གསུངས་རེད། ད་ལྟ་འདི་སེམས་ཅན་ཐམས་ཅད་བདེ་བ་དང་ཟེར་ལབ་ཡོད་རེད་བ། དེ་ཡིན་དུས་ད་ལྟ་འདི་ནས་བཤད་པའི་ཚད་མེད་བཞི་དེ་ཐེག་པ་ཆེན་པོའི་ཚད་མེད་བཞི་རེད། དེ་ཡང་ཐེག་དམན་ལ་ཡོད་ལབ་ན་འགྲིག་གི་མ་རེད། འོ་དེ་ཚོ་དབྱེ་བ་ཕྱེ་དགོས་རེད་ད། རེད་སོང་ང་། ད་འདིའི་འགྲིག་པ་ཞིག་གནས་པར་གྱུར་ཅིག་ཟེར་འདུག་སོང་། ད་འདི་གཞུག་གུ་དེ་ལ་གསུམ་པ། སངས་རྒྱས་ཀྱི་བསྟན་པ་དང་བསྟན་འཛིན་སྤྱི་ལ་དམིགས་པའི་ཀུན་སློང་། སངས་རྒྱས་ཀྱི་བསྟན་པ་རྒྱས་པ། བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དེ་ཚོ་ཡག་པོ་འདུག་ངས་འདི་གས་སྐྱོར་ཡོང་དུས་ཆོས་ལུགས་ཡོངས་རྫོགས་ལ། བོད་ཀྱི་ཆོས་བརྒྱུད་ཡོངས་ག་ས། སངས་རྒྱས་ཀྱི་ཆོས་ཡོངས་རྫོགས་ལ་དད་པ་དང་དེ་འཛིན་མཁན་གྱི་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་ལ་དད་པ་སྐྱེས་ད་ཅིག་སྨོན་ལམ་ཐེབས་འགྲོ་གི་འདུག་བ། དེ་ཡག་པོ་འདུག་བ། དེ། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ད་འདི་ལ་ཡང་དོ་སྣང་སྤྲད་དགོས་ཡ་དེ་འདི་རེད་དེ། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་ལམ་སང་ཟེར་གི་མི་འདུག་བ། འདི་སྒང་ལ་ཁྱད་ཆོས་ཅིག་སྦྱར་གི་འདུག་བ། ཕན་བདེའི་འབྱུང་གནས་ཟེར་གི་འདུག་བ། འདི་ཤེས་དགོས་རེད། བྱས་ཙང་། སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་དུས་ང་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན། ནང་པ་ཡིན། ང་བཅོམ་ལྡན་འདས་ལ་ཞེན་ཁོག་ཡོད། ང་ཚོ་ནང་པའི་བསྟན་པ་དེ་རྒྱས་དགོས་རེད་ཟེར། དེ་ལབ་ན་ཨ་ནི་ཉོན་མོངས་ཅན་གྱི་བློ་རེད། བློ་གཟུ་བོར་གནས་ནས། སངས་རྒྱས་ཀྱི་བསྟན་པ་དེ་དངོས་ཡོད་གནས་ཚུལ་ལ་ག་འདྲ་རེད་ཤག་ཟེར་ནས་བསམ་བློ་བཏང་དུས། བཅོམ་ལྡན་འདས་རང་གིས་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ་ཟེར་ནས། བཅོམ་ལྡན་འདས་ཀྱི་ཐུགས་བརྩེ་བ་ཆེན་པོའི་སྐྱེ་སྟངས་དེ་ནང་པ་གཅིག་པོ་ལ་སྐྱེས་འདུག་སེམས་ཅན་ཐམས་ཅད་ལ་སྐྱེས་ཤག་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཞེས་པའི་ལྟ་བ་ངན་པ་སྤང་ཡ་དེ་ནང་པ་སངས་རྒྱས་པའི་གི་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཚོ་གི་ལྟ་བ་སྤང་ཡ་ཆེད་དུ་གསུངས་འདུག་སེམས་ཅན་ཐམས་ཅད་ཀྱི་ལྟ་བ་ངན་པ་སྤང་ཡ་ཆེད་དུ་དགོངས་པ་བཞེས་དང་། ཚང་མ་སེམས་ཅན་ལ་ཕན་པ་ཤ་སྟག་ཅིག་རེད། དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་དེ་སེམས་ཅན་སྤྱི་ལ་ཕན་པའི། སེམས་ཅན་སྤྱི་ལ་ཕུགས་ལ་ཕན་ཞིང་གནས་སྐབས་བདེ་བའི་བསྟན་པ་ཆགས། དེ་འདྲ་ཡིན་ཙང་ཕན་བདེའི་འབྱུང་གནས། ཕན་ཟེར་དུས་ཕུགས་ལ་ཕན་པ། བདེ་ཟེར་དུས་གནས་སྐབས་བདེ་བ། འོ་ཕུགས་ལ་ཕན་པ་གནས་སྐབས་བདེ་བ་འབྱུང་ས་གི་གནས། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། འོ་ད་དེ་འདྲའི་གོ་དེ་ཞེན་ཁོག་སྐད་ཆ་ཁྱོན་ནས་མ་རེད། དེ་བྱས། ད་སངས་རྒྱས་ཀྱི་བསྟན་པ་རྒྱས་དེ་ག་ལ་བརྟེན་ནས་རྒྱས་དགོས་རེད་ཟེར་དུས། བསྟན་པ་འཛིན་མཁན་གྱི་སྐྱེས་བུ་ལ་བརྟེན་ནས་རྒྱས་དགོས་པ་ཡིན་ཙང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་འོ་འདི་གསུངས་རེད། ད་འདི་འགྲིག་སོང་ཨ། བསྟན་པ་རྒྱས་པ། ཨ་ལ་འོ་ད་དེ་ནས་འདི་ཅིག་མཁྱེན་དགོས་རེད། བསྟན་པ་རྒྱས་པའི་སྨོན་ལམ་གྱི་ནང་ལ་སྨོན་ལམ་གཞན་ཐམས་ཅད་ཡང་འདུས་ཡོད་གསུངས་རེད། ད་འདི་ཚོ་ཡང་གནད་འགག་ཅིག་རེད་འདུག་བ། གཅིག་བྱས། ད་དེ་ནས་བཞི་པ། རང་གཞན་སེམས་ཅན་ཀུན་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྐྱེ་བར་དམིགས་པའི་ཀུན་སློང་བྱས། འོ་ཨ་ལས་འོ་ད་འདི་ཅིག་ཞུས་ཤག་ཨང་ཀི་གསུམ་པ། བསྟན་པ་རྒྱས་པ་དང་ཨང་ཀི་བཞི་པའི་གི་བར་དུ་ལ། ད་ལྟ་ངས་འདི་ག་རེ་ཟེར་དགོས་རེད། ནང་པ་སྤྱི་ཡོངས་ཀྱི་ཀུན་སློང་བཅོས་སྟངས་དང་འབྲེལ་ནས་ཞུས་པ་རེད་བ། ད་སོ་སོ་ཡང་གང་ཟག་སྒེར་གྱི་ངོས་ནས་སོ་སོ་རང་རང་སོ་སོའི་སྒེར་གྱི་རྩ་བའི་བླ་མ་འདྲ་བོ་དེ་འདྲས། སོ་སོའི་སྒེར་གྱི་ཡང་ཅིག་དེ་བ་ཅིག་ཀུན་སློང་བཅོས་དགོས་ཡ་དེ་འདྲས་གལ་ཏེ་ཡོད་པ་ཡིན་ན། ཨ་ནི་འདི་ནང་ལ་བཅུག་ན་ཡག་པོ་ཡོད་རེད། དཔེར་ན་ང་ཚོ་ད་གིན་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་བཅུག་ཡིན་པ། འོ་ད་འདི་ནང་བཞིན་གསུམ་པ་དང་བཞི་པའི་བར་དུ་ལ། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡ་དང་། ཨ་ནི་རང་རང་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ལ་དམིགས་བསལ་གྱི་དམིགས་ནས་ཀུན་སློང་བཅོས། དེ་འདྲས་བྱས་ན་ཡང་ཞེ་དྲག་ཡག་པོ་ཡོད་རེད། མཆན་ཅིག་བཏགས་ཤག་ད་དེའི་གཞུག་གུ་དེ་ལ། ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་བའི་སྨོན་ལམ་དེ། རང་གཞན་སེམས་ཅན་ཀུན་ལ་བྱང་སེམས་དང་སྟོང་ཉིད་ཀྱི་ལྟ་བ་སྐྱེ་བར་དམིགས་པའི་ཀུན་སློང་ནི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱས། འདིའི་ཧོབ་དེ་བལྟས་ན་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བར་ཤོག་སྐྱེས་པ་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཅིག་སྨོན་ལམ་འདུག་བ། དེ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་ཨ་ནི་བས་ཞེ་དྲག་གི་བས་སེམས་ཀྱི་ནང་ནས་རྩ་ཆེ་ཤོས་ཅིག་ཡིན་ཙང་། དེ་འདྲས་དེ་འགྲོ་བ་སེམས་ཅན་གྱི་རྒྱུད་ལ་སྐྱེས་ན་འགྲོ་བ་སེམས་ཅན་རྣམས་རང་གཅེས་འཛིན་གྱི་ད་ཆ་ཚང་བ་སྤངས་བྱས་སེམས་ལ་ཡ་ད་ཡོན་ཏན་ཁྱད་པར་ཅན་ཅིག་སྐྱེ་ཡ་ཡོད་རེད་བ། ད་འདི་ཚད་ཀྱི་མ་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཞེས་པའི་ཚིག་རྐང་གཉིས་ནང་ལ་སྤྱོད་འཇུག་ལེའུ་དང་པོ་དང་གཉིས་པ་གསུམ་པའི་བརྗོད་བྱ་ཡོངས་རྫོགས་འདུས་ཡོད་རེད་བ། སྐྱེས་པ་ཉམས་པ་མེད་པར་ཡང་ཞེས་པ་དེ་ནང་ལ་སྤྱོད་འཇུག་ལེའུ་དྲུག་པ་བདུན་པ་བརྒྱད་པའི་བརྗོད་བྱ་ཡོངས་རྫོགས་འདུས་ཡོད་རེད་བ། གོང་ནས་གོང་དུ་འཕེལ་བར་ཤོག་ཟེར་དུས་སྤྱོད་འཇུག་ལེའུ་བདུན་པ་བརྒྱད་པ་དགུ་པ་གི་བརྗོད་བྱ་ཡོངས་རྫོགས་འདུས་ཡོད་རེད། ད་ཤོག་ཟེར་དུས་བསྔོ་བ་སྨོན་ལམ་ཆགས་འགྲོ་གི། དེ་འདྲ་ཡིན་པ་ཡིན་དུས་སྤྱོད་འཇུག་ཡོངས་རྫོགས་དེ་ནང་ལ་འདུས་ཡོད་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་མཆོག་གི་སྨོན་ལམ་བརྒྱབ་དུས་སྤྱོད་འཇུག་ཡོངས་རྫོགས་ཀྱི་གནད་འདུས་ཡོད་པ་ཅིག་བསམ་པའི་ཐོག་ནས་ཨ་ནི་དེ་འདྲའི་ཅིག་གི་ཀུན་སློང་བཅོས་ན་དཔེ་མི་སྲིད་ནུས་པ་ཆེན་པོ་ཆགས་ཀྱི་འདུག་བ། ཨོ་དེ་འདྲའི་གནད་འགག་འདུག་ད་དེའི་མཆན་ཅིག་བརྒྱབ་པ། ཨོ་དེ་ཚོའི་ནང་ལ་སྤྱོད་འཇུག་ལེའུ་10་ཀ་དེ་ནང་ལ་འདུས་འགྲོ། ད་དེ་ནས་གཉིས་པ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གསུངས་བྱས། ད་ལྟ་བའི་ནང་ནས་མཆོག་ཏུ་གྱུར་པ་དེ་སྟོང་ཉིད་ཀྱི་ལྟ་བ་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་སེམས་ཅན་ཐམས་ཅད་རྒྱུད་ལ་སྟོང་ཉིད་ཀྱི་ལྟ་བ་དེ་སྐྱེ་རོགས་བྱས་ན་བདག་འཛིན་མ་རིག་པ་རྩ་བ་དང་བཅས་པ་སྤང་ཐུབ་ཀྱི་ཡོད་རེད། འདི་བྱུང་ན་སྡུག་བསྔལ་ཐམས་ཅད་བྲལ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྨོན་ལམ་འདི་གལ་ཆེན་པོ། ད་དུང་གནད་འགག་ཅིག་ཞུས་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ་ཞེས་པ་འདི་གིས་སངས་རྒྱས་ཀྱི་ཐབས་ཀྱི་ཉམས་ལེན་ཡོངས་རྫོགས་འདི་ནང་ལ་འདུས། དེ་འདྲ་ཅིག་སེམས་ཅན་ཐམས་ཅད་རྒྱུད་ལ་སྐྱེ་ཡ། སྟོང་ཉིད་ལྟ་བ་རིན་པོ་ཆེ་ཟེར་ཡ་དེ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཤེས་རབ་ཀྱི་ཆར་གྱུར་པའི་ལམ་ཡོངས་རྫོགས་དེ་ནང་ལ་འདུས། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡ་ཤེས་རབ་ཀྱི་ལམ་ཐམས་ཅད་སྐྱེས་པ་དེ་འདྲ་གི་ཐུགས་སྨོན་གནང་ཐུབ་ན། ཀུན་སློང་བཅོས་ཐུབ་ན་བསམ་གྱིས་མི་ཁྱབ་པ་ཡོད་མ་རེད། རེད་བ། གང་ལྟར་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་མ་ཎི་དང་པདྨའི་དོན་ཡོངས་རྫོགས་འོ་དེ་ནང་ལ་འདུས་འགྲོ་གི་ཡོད་རེད། གོང་ནས་གོང་དུ་འཕེལ་བར་ཤོག་ད་དེ་ནས་གསུམ་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དེ་གིས་གོང་དུ་བཤད་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་རྒྱུད་ལ་སྐྱེས་པ་དེའི་ཐོག་ནས་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་ལ་བསླབས་ནས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་ཕན་པ་སྒྲུབ་པར་ཤོག་ཟེར། ཧ་ལས་པའི་གི་སྨོན་ལམ་ཅིག་རེད་བ། འོ་ད་དེ་འདྲ་ཅིག་གི་ད་ག་ས་དེ་ཀུན་སློང་འདི་འདྲས་བཅོས་ན་ཞེ་པོ་ཅིག་རེད་ཤག་འོ་ད་འདུག་བྱས་ནས་སེལ་བར་ཤོག་བྱས། ད་འདིའི་གཞུག་གུ་དེ་ལ། ལྔ་པ། ཆོས་ཀྱི་བྱ་བ་གང་བྱེད་ཀྱང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས་པས་ཟེར་ཡ་འདི། འདི་ཡང་ནང་ཆོས་སློབ་སྦྱོང་མ་བྱས་དེ་འདྲས་ཀྱི་གནད་འགག་ཧ་མ་གོ་མཁན་ཡིན་ན། འདི་སྣང་མེད་ར་ཤོར་གྱི་འདུག་བ། གནད་འགག་ཧ་གོ་མཁན་ཡིན་ན་འདི་གནད་འགག་ཆེན་པོ་ཆགས་ཡོད་རེད། ག་རེ་ཟེར་ན། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨ་ནི་གཅིག་གི་ས་སྐྱ་གོང་མ་ལྔ་ཡི་ནང་ནས་རྗེ་བཙུན་བསོད་ནམས་རྩེ་མོ་ཡིན་ན་གཅིག་ལ་དེ་འདྲའི་ཞེན་པ་བཞི་བྲལ་ཆོས་དེ་གསུངས་རེད་བ། ཨོ་འདི་ནང་ལ། ཚེ་འདི་ལ་ཞེན་ན་ཆོས་པ་མིན། བྱས་ཙང་ཚེ་འདི་ལ་ཞེན་པའི་ཞེན་པ་གཅིག་དང་བྲལ་ན་ཆོས་ཡང་དག་པ་སངས་རྒྱས་ཀྱི་ཆོས་ཡང་དག་པ་ཆགས་ཀྱི་མེད་གསུངས་རེད། ད་འདི་གཞུག་གུ་དེ་ལ་འཁོར་བ་ལ་ཞེན་ན། ག་རེ་ཟ། ངེས་འབྱུང་མིན། འཁོར་བ་ལ་ཞེན་པའི་ཀུན་སློང་གཅིག་དང་འབྲེལ་ནས་ཆོས་བྱས་ན་ངེས་འབྱུང་གི་ཆོས་ཆགས་ཀྱི་མ་རེད་གསུངས་སོང་ཨ། ད་འདི་གཞུག་གུ་དེ་ལ། ཨ་ནི། བདག་དོན་ལ་ཞེན་ན་བྱང་སེམས་མིན། རང་གཅེས་འཛིན་གྱིས་ཀུན་ནས་བསླངས་ཏེ་ཆོས་བྱས་ན་བྱང་ཆུབ་སེམས་དཔའི་ཆོས་ཆགས་ཀྱི་མ་རེད་གསུང་གི་འདུག་བ། ད་དེ་འོག་དེ་ལ་འཛིན་པ་བྱུང་ན་ལྟ་བ་མིན། ཆོས་ག་འདྲ་ཅིག་ལ་ཡང་རང་གི་ངོས་ནས་ཡོད་པ་སྣང་བ་ནང་བཞིན་གྱི་འཛིན་པ་ཅིག་སྐྱེས་བསྡད་ན། འཛིན་པ་དེ་དང་འབྲེལ་ནས་དོན་དག་མདོར་བསྡུས་ན་བདག་འཛིན་དང་འབྲེལ་བའི་ཐོག་ནས་ཆོས་ཅིག་བྱེད་ཡ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་ཆོས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་འཁོར་བ་སྒྲུབ་བྱེད་མ་གཏོགས་འཁོར་བ་ལས་ལྡོག་བྱེད་ཆགས་ཀྱི་མ་རེད་གསུང་ཡ་འདྲ་བོ། ཡང་ན་ཐམས་ཅད་མཁྱེན་པ་ཐོབ་པའི་གི་རྒྱུ་ཡི་གཙོ་བོ་ལ་འགྲོ་བ་ལ་སྟོང་ཉིད་ཀྱི་ལྟ་བ་གཅིག་བྱང་ཆུབ་ཀྱི་སེམས་ཀྱི་སྒང་ལ་སྟོང་ཉིད་དེ་ཡང་ཟིན་དགོས་ཀྱི་འདུག་བ། དེ་མེད་ན་ཡོང་གི་མི་འདུག་བ། གང་ལྟར་གཅིག་གི་སྐུ་ཐུགས་ཟུང་འཇུག་གི་ནང་ནས་ཆོས་སྐུ་སྒྲུབ་བྱེད་ཀྱི་རྒྱུ་ལ་འགྲོ་དགོས་རེད་བ། བྱས་ཙང་འོ་དེ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། གང་ཐུབ་ཐུབ་ཀྱིས་ཀུན་སློང་བཅོས་པའི་སྐབས་ནས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་ཨེ་ཐུབ་ལྟ་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ། ཆོས་ཀྱི་བྱ་བ་གང་བྱས་ཀྱང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས་པས་དེ་ཡི་ཚུལ་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས། གང་ལྟར། ཚིག་རྐང་ཤོ་ལོ་ཀ་དང་པོས། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་གང་ཡིན་པ་དེ་ནི་སྟོང་པ་ཉིད་ཡིན་ཞེས་པའི་ཚིག་འདི་གིས། རི་བོང་རྭ་ལ་སོགས་པ་རང་དབང་གིས་སྟོང་པ་སྟོང་ཉིད་ཡིན་གསུང་གི་ཡོད་མ་རེད། སྟོང་པ་ཉིད་ཟེར་དེ་ཁྱད་ཆོས་རེད། ཁྱད་ཆོས་སྟོང་ཉིད་གཏན་ལ་འབེབས་ས་གི་ཁྱད་གཞི་དེ་ཤེས་བྱ་ལ་ཡོད་མཁན་གྱི་རྟེན་འབྱུང་ཅིག་ཡིན་དགོས་རེད་གསུངས་ནས། ད་རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེས་པ་དེ་གིས་སྟོང་ཉིད་ཀྱི་སྟོང་གཞི་ཆོས་ཅན་ཁྱད་གཞི་དེ་བསྟན། དེ་ནི་སྟོང་པ་ཉིད་དུ་ཤེས་ཟེར་དུས་ཁྱད་ཆོས། དེ་ཡི་ཁྱད་ཆོས་མཐར་ཐུག་པ་དེ་ཨ་ནི་རང་དབང་གིས་སྟོང་པ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ནི་བརྟེན་ནས་གདགས་པ་སྟེ་ཟེར་དུས་རང་དབང་གིས་སྟོང་པ་ཡིན་ཙང་། རང་དབང་གིས་སྟོང་པ་ལ་རྟེན་འབྱུང་འཐད་ཀྱི་ཡོད་པ་ཡིན་ཙང་རྟེན་འབྱུང་འཐད། ད་རྟེན་འབྱུང་ལ། སྤྱིར་བཏང་ངའི་བསམ་ཚུལ་བྱས་ན། རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་སྔོན་ལ་བསམ་བློ་བཏང་། ཁྱད་གཞི་གཏན་འབེབས་བྱས། དེ་ནས་སྟོང་ཕྱོགས་བསམ་བློ་བཏང་། སྟོང་ཕྱོགས་བསམ་བློ་བཏང་ཡོང་དུས་དོན་དམ་བློ་ལ་ཤར། སྟོང་པ་བློ་ལ་ཤར། སྟོང་པ་དེ་གི་ངང་ནས་ད་ཡོད་མ་རེད་པས་ཟེར་ན། ཨ་ནི་ཡང་མེད་ཟེར་ན་མངོན་སུམ་ལ་མྱོང་བས་ར་སྤྲོད་དང་འགལ་འགྲོ་གི་ཡོད་ཙང་། ཨ་ནི་ཡོད་པ། ད་ཡོད་སྟངས་ག་འདྲ་རེད་ཟེར་དུས་དེ་ནི་བརྟེན་ནས་གདགས་པ་སྟེ་ཟེར་དུས་གདགས་གཞི་ལ་བརྟེན་ནས་རྟོག་པས་ཕར་བཏགས་ཙམ་རེད་ཤག་ད་སྒྱུ་མ་ལྟ་བུ་དེ་ལེགས་པོ་རེད་ད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། ད་དེ་འདྲས་དེ་ལ་ཨ་ནི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་ཟེར་གྱི་རེད་བྱས། ད་དེ་ཤེས་བྱ་གཅིག་ལ་ཡ་གཏན་འབེབས་བྱས་ཚར་ན་ཤེས་བྱ་ཡོངས་རྫོགས་གཅིག་པ་རེད་གསུངས་རེད། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་ལྟར་སྟོང་ཉིད་བསམ་བྱས། དེ་པེན་སིལ་གྱིས་རྟགས་བརྒྱབ། ད་ཁྱེད་ཚོ་དེ་ཅིག་བྲིས་དང་། ད་དངོས་གནས་བྱས་ན། འདིའི་བསམ་བློ་དེ་བཏང་ཚར་བའི་གཞུག་གུ་ལ་ད། བསམ་བློ་ནང་ལ་ག་རེ་བསམ་བཏང་བ་རེད། སྒྱུ་མ་ལྟ་བུའི་བདག་གིས་ལབ་པ་རེད། སྣང་ལ་རང་བཞིན་མེད་པ་སྒྱུ་མ་ལྟ་བུའི་བདག་གིས། སྒྱུ་མ་ལྟ་བུའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཆེད་དུ། སྒྱུ་མ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་སྒྱུ་མ་ལྟ་བུའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན། སྒྱུ་མ་ལྟ་བུའི་གི་སྟོང་པ་ཉིད་ག་ས། སྒོམ་ཉམས་ལེན་ལ་འཇུག་གི་ཡིན་ཟེར་ནས་སྒྱུ་མ་བཞི་བསམ་བཏང་ཐུབ་ན་ཡག་པོ་ཡོད་རེད། ཧ་གོ་སོང་ཨ། སྣང་ལ་རང་བཞིན་མེད་པ་སྒྱུ་མ་ལྟ་བུའི་བདག་གིས་ཟེར་དང་པོ། སྒྱུ་མ་ལྟ་བུའི་ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་གཉིས་པ། སྒྱུ་མ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་གསུམ་པ། དེའི་ཆེད་དུ་སྒྱུ་མ་ལྟ་བུའི་སྒོམ་ཉམས་ལེན་ལ་འཇུག་པར་བགྱིའོ། འོ་འདུག་སེ་བྱས་ནས་སྒྱུ་མ་བཞི་འདུག་བ། འོ་དེ་འདྲ་བསམ་བཏང་ཐུབ་ན་ཨ་ནི་དཔེ་ཡག་པོ་རེད། ད་ངས་འདི་འདྲས་བསམ་བཏང་བསྡད་ཀྱི་ཡོད། དཔེ་ཆ་ཁྲིད་པའི་སྐབས་སོ་སོ་སྒོམ་རྒྱབ་པའི་སྐབས་འོ་ད་འདུག་སེ་བྱས། ད་དེ་ནས་འདི་ཞུ་གི་དེ། ད་འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ། ད་འདི་ཡན་ཆད་ཀྱི་ཀུན་སློང་བཅོས་པའི་སྒོམ་ཟེར་ཡ་དེ་དེ་བར་དུ་བྱས། ད་ཀུན་སློང་བཅོས་པའི་རྗེས་སུ་ཨ་ནི་སྦྱོར་ཆོས་ཉམས་ལེན་བྱེད་ཡ། དེ་ལྟར་ཀུན་སློང་ལེགས་པར་བཅོས་པའི་རྗེས་སུ། སྦྱོར་ཆོས་དེ་རྒྱ་ཆེན་པོ་རེད། ད་ང་ཚོ་དུས་ཚོད་མང་པོ་མེད་ཙང་། དེ་མི་མང་སྤྱི་ཡོངས་ལ་ཡང་ཡིན་དུས་སྙིང་པོ་ཅིག་སྦྱོར་ཆོས་སྙིང་པོ་ཉམས་སུ་ལེན་ཚུལ་བྱས། ད་འདི་ལ་དྲི་བ་ཆེན་པོ་ཅིག་ཡོད་རེད། སྦྱོར་ཆོས་ག་རེ་བྱས་ནས་ཉམས་ལེན་བྱེད་དགོས་རེད་པས། སྦྱོར་ཆོས་ཉམས་ལེན་མ་བྱས་ན་འགྲིག་གི་རེད་པས། ཞེས་འདི་ཡོད་རེད། ད་ཡིན་རྒྱུ་རང་དེ། ང་རང་ཚོ་གི་ཉམས་ལེན་ག་འདྲས་བྱས་ན་ཡང་། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཟུང་དུ་འབྲེལ་གྱི་འབྲེལ་གྱི་འགྲོ་དགོས་ཀྱི་འདུག་བ། ཐབས་དང་ཤེས་རབ་གཉིས་ཟུང་འབྲེལ་གྱི་ཉམས་ལེན་བྱེད་ཀྱི་བྱེད་ཀྱི་འགྲོ་དགོས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྤྱིར་ཨ་ནི་ཚོགས་གཉིས་ཟུང་འཇུག་གི་ཉམས་ལེན་གནང་དགོས་པའི་ཆ་ནས་ཨ་ནི་སྦྱོར་ཆོས་ཉམས་ལེན་བྱེད་དགོས་ཡ་གཅིག་གཉིས་པ་དེ་ལས་དང་པོ་བའི་གང་ཟག་ལ། གཅིག་གི་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་ཡག་པོ་མེད་པ་ཡིན་ན། ཨ་ནི་གཅིག་གི་ཆོས་དེ་རྣམ་པར་དག་པ་ཡོང་ཡ་ཁག་པོ་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་། གཅིག་གི་བསོད་ནམས་ཀྱི་ཚོགས་བསགས་ཡ་སྡིག་སྒྲིབ་སྦྱང་ཟེར་ཡ་གི་ཚོགས་བསགས་སྒྲིབ་སྦྱོང་ཟེར་ཡ་དེ་ལས་དང་པོ་བ་ལ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་སྦྱོར་ཆོས་ཀྱི་ཉམས་ལེན་བྱེད་སྟངས་དེ་རེད། ད་འོ་ན་སྦྱོར་ཆོས་ཉམས་ལེན་བྱེད་ཡ་དེ་གིས་ཚོགས་བསགས་སྒྲིབ་སྦྱོང་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ནས་ཟེར་ཡོང་དུས། ད་ཁྱེད་རང་ཚོ་དེ་དྲིས་ཨ། ཀུན་སློང་ལེགས་པར་བཅོས་པའི་རྗེས་སུ་སྦྱོར་ཆོས་ཟེར་གྱི་འོག་ལ། ལམ་རིམ་ཆེན་མོ་དེབ། ཤོག་གྲངས་55བྲིས་ད། ལམ་ཆེ། ལམ་མ་ལམ་ཆ་འགྲེང་བུ་ཆེ་ཆེ། ཤོག་གྲངས་55བྲིས། ལམ་ཆེ་ཤོག་གྲངས་55། ད་ངས་ལུང་མདོར་བསྡུས་ཅིག་དྲངས་རེད་བ། འདི་ནང་ལ་རྗེ་རིན་པོ་ཆེ་གིས་ཏོག་ཏོག་ཅིག་གསུངས་བཞག་འདི་གནད་འགག་ཅིག་འདུག་བ། ཤོག་གྲངས་55ནང་ལ་དེ་འདྲ་གསུངས་བཞག་ཐིག་ཕྲེང་མཐའ་མའི་འོག་ནས་བརྩིས་པའི་ཐིག་ཕྲེང་གཉིས་པའི་ཟུར་དེ། ད་སྒང་ལ་ཨ་ནི་གཅིག་གིས་སྦྱོར་བའི་ཆོས་དྲུག་གི་ནང་གི་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་འདི་གི་ཚང་མ་བྱས་ཚར་ནས་ད་སྦྱོར་ཆོས་ཉམས་ལེན་བྱེད་དགོས། དེ་ནས་ཡག་པོ་གསན་ཨ། དེ་ནས་ལམ་རྒྱུད་ལ་སྐྱེས་པའི་མཐུན་རྐྱེན་ཚོགས་བསགས་པ་དང་འགལ་རྐྱེན་སྒྲིབ་པ་སྦྱོང་བས་དེ་འདྲ་གསུངས་འདུག་བ། ལམ་ཟེར་དུས་རྟོགས་པའི་ཡོན་ཏན། རང་གི་སེམས་རྒྱུད་ཀྱི་སྟེང་དུ་སྒོམ་ཉམས་ལེན་བྱས་པས། ལམ་ལྔ་ས་བཅུ། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་དེ་འདྲའི་གི་རྟོགས་པའི་ཡོན་ཏན་འདི་ཚོ་སྐྱེ་དགོས་རེད་བ། དེ་འདྲས་སྐྱེས་པ་ལ། ལམ་རྒྱུད་ལ་སྐྱེས་པ་ལ། མཐུན་པའི་རྐྱེན་ཚོགས་གསོག་ཡ་དང་འགལ་རྐྱེན་སྡིག་སྒྲིབ་སྦྱོང་ཡ་ཅིག་དགོས་རེད། ལམ་རྒྱུད་ལ་སྐྱེས་པའི་མཐུན་རྐྱེན་ཚོགས་གསོག་པ་དང་འགལ་རྐྱེན་སྒྲིབ་པ་སྦྱོང་ཟེར། དེ་འདྲའི་གི་སྒྲིབ་པ་སྦྱོང་བའི་ལྷན་ཅིག་བྱེད་རྐྱེན་ཅིག་དགོས་རེད་ད། ཚོགས་བསགས་སྒྲིབ་སྦྱོང་གི་ལྷན་ཅིག་བྱེད་རྐྱེན་མེད་པ་བྱས་ད་ག་སེ་སྒོམ་བརྒྱབ་ནས་དམིགས་རྣམ་གཅིག་པོ་བསྐྱངས་བསྡད་པའི་རྟོགས་པ་སྐྱེ་གི་མ་རེད། དམིགས་རྣམ་བསྐྱངས་ནས་དངོས་གཞི་དམིགས་རྣམ་བསྐྱངས་ནས་སྒོམ་རྒྱག་དགོས་རེད། ཉེར་ལེན་ལབ་དགོས་རེད་བ། རྟོགས་པ་སྐྱེ་ཡས་ཀྱི་ཉེར་ལེན་གྱི་རྒྱུ་སྒོམ་རྒྱག་དགོས་རེད། ཡིན་ན་ཡང་ལྷན་ཅིག་བྱེད་རྐྱེན་ཡང་དགོས་རེད། ལྷན་ཅིག་བྱེད་རྐྱེན་ལ་ཚོགས་བསགས་སྒྲིབ་སྦྱོང་དགོས་རེད་གསུངས་ད། ཚོགས་བསགས་འགལ་རྐྱེན་སྒྲིབ་པ་སྦྱོང་བའི་ལྷན་ཅིག་བྱེད་རྐྱེན་དགོས་ཀྱི་རེད། མེད་ན་ག་རེ་བྱེད་ཀྱི་རེད། མེད་ན། ཉེར་ལེན་གྱི་རྒྱུ་དམིགས་རྣམ་སྐྱོང་བ་ཙམ་ལ་འབད་ཀྱང་ལམ་ཤིན་ཏུ་སྐྱེ་དཀའ། དེ་འདྲ་གསུངས་འདུག་བ། དམིགས་རྣམ་སྐྱོང་ཡ་གཅིག་པོ་གཅིག་བྱས་ནས་བསྡད་པ་ཡིན་ན་རྟོགས་པ་རྒྱུད་ལ་སྐྱེ་ཡ་ཁག་པོ་རེད། བྱས་ཙང་འདི་ཡིན་དུས་ལྷན་ཅིག་བྱེད་རྐྱེན། མཐུན་རྐྱེན་ཚོགས་བསགས་འགལ་རྐྱེན་སྒྲིབ་སྦྱོང་གཉིས་དེ་ཡང་དགོས་རེད་གསུངས་ད། ཉེར་ལེན་གྱི་རྒྱུ་དམིགས་རྣམ་སྐྱོང་བ་ཙམ་ལ་འབད་ཀྱང་ལམ་ཤིན་ཏུ་སྐྱེ་དཀའ་བས། དེ་འདྲ་ཡིན་པ་ཡིན་ཙང་། བསགས་སྦྱང་གི་གནད་རྣམས་བསྡུས་པའི་ཡན་ལག་བདུན་པས་རྒྱུད་སྦྱང་དགོས་སོ། ཟེར་ནས་ད། སྦྱོར་ཆོས་ཀྱི་ཉམས་ལེན་གྱི་ནང་ལ་སྙིང་པོ་ཡན་ལག་བདུན་པའི་ཉམས་ལེན་བྱེད་དགོས་རེད། འོ་འདི་གསུངས་འདུག་བ། བསགས་སྦྱང་གི་གནད་བསྡུས་པ་གསུངས་འདུག་བ། བསོད་ནམས་བསགས་ཡ་དང་སྡིག་སྒྲིབ་སྦྱང་བའི་གནད་འགག་ཚུར་བསྡུས་བཞག་པ། བྱས་ཙང་ཡན་ལག་བདུན་པའི་ཉམས་ལེན་དེ། རྩ་ཆེན་པོ་ཅིག་རེད་འདུག་བ། འོ་དེ་བྱས། དེའི་ཁུངས་དེ་དེ་བྱས། འོ་དེ། ད་དེ་ནི་མ་ཟེར་ཡ། རྗེས་སུ་སྦྱོར་ཆོས་སྙིང་པོ་ཉམས་སུ་ལེན་ཚུལ་ནི། དང་པོ། ཀུན་སློང་བཅོས་པ་གྲུབ་ནས་ཡར་བཞེངས་ཏེ། གནས་ཁང་བྱི་དོར་བྱས་ཏེ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ལ། ད་སྐུ་གསུང་ཐུགས་རྟེན་གྱི་རྟེན། གོ་རིམ་མ་འཁྲུགས་པ་བྱས། དང་པོ། ད་སོ་སོ་གི་དེ་ནི་ད་ཨ་ལས་ནང་པ་སྤྱི་ཡོངས་སྐད་ཆ་བཤད་ན་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་བྱས། ད་ཨ་ལས་འདུག་སེ་ལབ། སྟོན་པ་བཅོམ་ལྡན་འདས་ཡིན་པ་བྱས། ད་དེ་ནས་སངས་རྒྱས་དང་ཨ་ནི་ཆོས་དང་དགེ་འདུན་བྱས་ནས་འདི་གསུམ་དེ། ནང་པ་སྤྱི་ཡོངས་ཀྱི་འགྲོ་དགོས་རེད། ད་ཐེག་ཆེན་པ་དང་གསང་སྔགས་ཁས་ལེན་ན་ཡང་ཡི་དམ་ཟེར་མཁན་ཅིག་ཡོད་པ་ཡིན་དུས། དང་པོ་བླ་མ། དེ་ནས་ཡི་དམ། སངས་རྒྱས། བྱང་སེམས། ཉན་རང་། དཔའ་བོ། དཔའ་མོ། བསྟན་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ། བང་བསྒྲིགས་ནས་འགྲོ་རེད། ད་འདི་ནང་ལ་དོ་སྣང་སྤྲད་དགོས་ཡ་དེ། བསྟན་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་གསུང་བ་ཡིན་དུས། ཡེ་ཤེས་ཀྱི་སྤྱན་ལྡན་པའི་གང་ཟག་ཡིན་ན་འཕགས་པའི་གང་ཟག་ཡིན་པས་ཁྱབ་རེད། དེ་འདྲ་ཡིན་ཙང་ཡ་གི་ཚོགས་ཞིང་ནང་ལ་དཀོན་མཆོག་གསུམ་གྱི་ནང་ལ་མ་འདུས་པའི་ཨ་ནི་ང་རང་ཚོ་འཇིག་རྟེན་པའི་ལྷ་འདྲེ་ལ་སོགས་པ་ཡ་གི་ཚོགས་ཞིང་ནང་ལ་སྐྱབས་གནས་ཀྱི་ནང་ལ་ཁྱོན་ནས་འགྲིག་ཡ་མེད་རེད། རེད་སོང་བ། འོ་འདུག་སེ་བྱས་ནས་གོ་རིམ་འདི་འདུག་སེ་བྱས་ནས་འགྲིག་ཡ་བྱས། ད་གཅིག་གི་ཇོ་བོ་བཀའ་གདམས་པ་ཡིན་ན་ཡང་ཁོ་རང་ཁོ་རང་དམིགས་བསལ་ཡོད་རེད། བསྟན་པའི་བདག་པོ་ཡིན་པས་ན་སྟོན་པ་བཅོམ་ལྡན་འདས་བྱས་ནས་བྱས། ཨ་ནི་དེ་ནས་སྙིང་རྗེ་ལྷ་མཆོག་ཡིན་པས་ན་སྤྱན་རས་གཟིགས། དེ་ནས་གཅིག་གི་ག་རེ་ཟ། འཕྲིན་ལས་ཀྱི་ལྷ་མཆོག་ཡིན་པས་ན་འཕགས་མ་སྒྲོལ་མ། ཨ་ནི་བར་ཆད་སྲུང་བའི་ལྷ་མཆོག་ཡིན་པས་ན་མི་གཡོ་བ་བྱས་ནས་ཡང་འདུག་སེ་ནས་འགྲིག་སྟངས་ཡོད་རེད། ད་ད་ལྟ་ང་ཚོ་འདི་ཡག་ཤོས་འདི་ཡོད་རེད། ད་ཐེག་པ་ཆེན་ཐེག་དམན་ད་གིན་ཞུས་ཚར་ཡིན་པ། ཐེག་ཆེན་དེ་ལ་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ། བསྟན་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ། འོ་འདི་གོ་རིམ་འདི་ངེས་པ་བྱས་ནས་འདུག་སེ་འགྲིག་རྒྱུ་བྱས། ད་དེ་ནས་འདི་ཞུ་གི་དེ། གནས་ཁང་བྱི་དོར་བྱེད་དེ་ཨ་ལོ་འོང་དེ། བྱི་དོར་བྱེད་ཟེར་དེ་བྱི་ཟེར་ཞིག་འདུག་བ། གད་སྙིགས་རུག་རུག་བཟོས་པ། དོར་ཟེར་དེ་ཕྱི་ལོགས་ལ་གཡུག་པ། དོན་དག་མདོར་བསྡུས་ན་གཙང་མ་བཟོས་ཟེར་གོ་རེད། དང་པོ་ཉིད་ལ་མཆོད་པ་མ་བཤམས་གོང་ལ་གད་ཕྱགས། གནས་ཁང་བྱི་དོར་བྱས། ཨ་ནི་གཞི་ནས་སྐུ་གསུང་ཐུགས་རྟེན་བཀྲམ། བཀྲམ་པ་ལ། བྱི་དོར་བྱེད་སྐབས་སེམས་ནང་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སུ་དག་པའི་མོས་པ་བྱས་ཏེ་ངག་ནས། རྡུལ་སྤངས་དྲི་མ་སྤངས། ཞེས་འདོན་གྱིན་བྱི་དོར་བྱ། ད་བྱས་ཙང་ཀ་དངོས་སུ་རྡུལ་འདུག་བྱས་ནས་གད་ཕྱགས་ཀྱི་ཡོད་རེད་ད་ལ། ཡིན་ནའི་བསམ་བློའི་ནང་ལ་རང་རྒྱུད་ཀྱི་སེམས་ཀྱི་སྟེང་གི་ཉོན་མོངས་ཆགས་སྡང་ཉོན་མོངས་ཀྱི་ཨ་ནི་དྲི་མ་དེ་ཚོ་སྤང་གི་ཡོད་བསམ་ནས་འོ་འདུག་བྱེད་དགོས་རེད་ཟེར། རྡུལ་སྤངས་དྲི་མ་སྤངས་ཞེས་འདོན་གྱིན་བྱི་དོར་བྱ། འཕགས་པ་ལམ་ཆུང་གི་རྣམ་ཐར་རེད། དེ་ནས་གུས་པ་དང་བཅས་སྐུ་གསུང་ཐུགས་རྟེན་གཙང་མར་བྱས་ཏེ། གོ་རིམ་མ་འཆོལ་བར་དྲང་པོར་དགྲམ་པ་སོགས་བྱ། ད་འདི་ད་གིན་ཞུས་ཚར། འོ་ད་སྐུ་གསུང་ཐུགས་རྟེན་འདི་གི་དེ་བས་གཙང་མ་ཡག་པོ་བཟོ་ཡག་ཐ་ལ་ཚོ་བས་བཞག་ནས་འདི་འདྲས་མ་བྱེད་པ་བྱས། འོ་རེད་བ། ཁ་ཤས་གྲུབ་ཐོབ་ཡིན་མདོག་མདོག་རེ་བྱས་བྱས། སྐུ་གསུང་ཐུགས་རྟེན་དེ་ཐ་ལ་ཚོ་བས་བྱས་སོ་སོ་ཡིན་ནའི་དྲི་མ་ཚོ་བས་དེ་རེད། འོ་ད་འདུག་སེ་བྱས་ནས་འོ་ད་གཙང་མ་ཡག་པོ་བཟོས་སོང་ད། ད་དེ་ནས་གཉིས་པ། དེ་ནས་མཆོད་པ་གཡོ་མེད་ཀྱི་བཀོད་པ་མཛེས་པར་བཤམས་པ་ལ། ད་འདི་ལ་འདི་ཡིན། བདུག་སྤོས་དང་བསང་སོགས་དྲི་བཟང་པོ་ཕུལ་ཏེ་ཟེར་ནས། དང་པོ་ཉིད་ལ་བསང་བཏང་ཨ། རྣལ་འབྱོར་མའི་གི་ཁྲི་གཅིག་གི་ནང་ལ་མཇལ་སོང་། དེ་གོ་རིམ་དེ་དང་པོ་ཡོན་ཆབ་ཕུལ་དགོས་རེད་པས། བསང་བཏང་དགོས་ཟེར་དུས་བསང་བཏང་ཡ་དེ་གསུངས་བཞག་དེ་ཡིན་དུས་དང་པོ་བསང་བཏང་དྲི་མ་དེ་ཚོ་ཚང་མ་ཡག་པོ་ད་འདུག་བ། ཐང་གི་གད་ཅིག་ཆགས་རོ་བ། ད་དེ་ནས་འདི་གཞུག་གུ་ཅིག་བསང་ཅིག་བཏང་ན་གཙང་སི་སི་ར་ཆགས་ཀྱི་རེད་བ། ཨ་ནི་གཞི་ནས་མཆོད་པ་དེ་ཚོ་ཕུལ་ནས། བདུག་སྤོས་དང་བསང་སོགས་དྲི་བཟང་པོ་ཕུལ་ཏེ། བདག་གིས་དྲི་བཟང་པོ་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱིས་ཐོག་མེད་ནས་བསགས་པའི། ཚུལ་འཆལ་གྱི་དྲི་མ་ཟེར་དུས་ཚུལ་ཁྲིམས་འཆལ་བ་སྡིག་པ། སྡིག་པ་བསགས་པའི་ཨ་ནི་སྐྱོན་དེ་ཚོ་ཟེར་གོ་རེད། མི་དགེ་བ་བཅུ་སྤོང་བའི་ཚུལ་ཁྲིམས་ཡོད་རེད་བ། དེ་འཆལ་སོང་ན་ཨ་ནི་སྡིག་པ་ཡོང་གོ་རེད། དེ་ཡིན་དུས་ཚུལ་འཆལ་གྱི་དྲི་མ་ཐམས་ཅད་ད་འདི་ལ། སོ་ཐར་བྱང་སེམས་རྡོ་རྗེ་ཐེག་པའི་ཚུལ་ཁྲིམས་དང་འགལ་བའི་དྲི་མ་སྡིག་སྒྲིབ་མང་པོ་ཡོད་རེད། འོ་དེ་འདྲའི་གི་དྲི་མ་ཐམས་ཅད་དག་སྟེ། ཚུལ་ཁྲིམས་ཀྱི་ཕུང་པོ་རྣམ་པར་དག་པ་ཐོབ་པར་ཤོག་ཅིག་སྙམ་དུ་བསམས་ཏེ་ངག་ཏུ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་ཚུལ་ཁྲིམས་རྣམ་པར་དག་དག་སྟེ་རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཅེས། དེ་མཉམ་དུ་ཁ་སང་ཚུལ་ཁྲིམས་རྣམ་དག་གི་གཟུངས། ཁ་སང་སྔོན་མ་དེ་ཞུས་ཡོད་བ། འོ་དེ་ཡང་སྐྱོར་ན་ཡང་འགྲིག་གི་རེད། མཆན་བཏགས་བཞག་དེ་བར་དུ་ཚུལ་ཁྲིམས་བྱས། སྤྱིར་བཏང་ལས་དང་པོ་བ་ལ་ཚུལ་ཁྲིམས་ག་ཚོད་གཙང་ང་ཡོད་ན་ཨ་ནི་ཡག་ག་ཡོད་རེད། ད་དེ་ནས་གཉིས་པ། མཆོད་པ་ཡོན་ཆབ་ལྟ་བུ་འབུལ་སྐབས་ད་ཡོན་ཆབ་ཕུལ་ཡ་དེ་རེད། མཆོད་པ་ཡོན་ཆབ་ལྟ་བུ་འབུལ་སྐབས། མཆོད་པ་དེ་རྒྱུ་ཡི་གཡོ་དང་ཀུན་སློང་གི་གཡོ་མེད་ཅིང་གཉིས་འདུག་བ། རྒྱུ་ཡི་གཡོ་ཟེར་ཡ་དེ། རྒྱུ་ནོར། མཆོད་པ་ཕུལ་ཡ་གི་རྒྱུ་ཆ་རྒྱུ་ནོར། པེ་ཤག་ད་མཆོད་པ་ཕུལ་དུས་བེད་སྤྱོད་བྱེད་ཡ་གི་པེ་ཤག་རྒྱུ་ནོར། པའི་སེམས་ཅན་བསད་པ་ལ་སོགས་པ་དེ་འདྲའི་གི་པའི་ཅིག་གི་རྒྱུ་ནོར་ཡོད་རེད་བ། རྐུ་མ་རྐུ་བ་ལ་སོགས་པ་དེ་འདྲ་ཡོད་རེད་བ། འོ་དེ་འདྲས་མེད་པ། སོ་སོ་གི་དཀའ་ལས་བརྒྱབ་པའི་དངུལ། འོ་དེ་འདྲའི་རྒྱུ་ནོར་བེད་སྤྱོད་བྱས་པའི་མཆོད་པ་བྱུང་ན་ཡག་པོ་ཡོད་རེད། རྒྱུ་ཡི་གཡོ་མེད་པ་ཟེར་དེ་དེ་རེད། རྒྱུ་ཡི་གཡོ་དེ་སྡིག་པ་དང་འབྲེལ་བའི་རྒྱུ། རྒྱུ་ཡི་གཡོ་མེད་པ་ཟེར་དེ་སྡིག་པ་དང་མ་འབྲེལ་བ། གཙང་མ། འོ་དེ་བྱས། ཀུན་སློང་གི་གཡོ་མེད་ཟེར་དེ་ཀུན་སློང་དེ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲས་ཀྱི་ཆགས་སྡང་རྨོངས་གསུམ་གྱི་རང་གཅེས་འཛིན་དང་དེ་འདྲས་ཀྱི་ཀུན་སློང་གི་དབང་དུ་མ་སོང་བ། ཀུན་སློང་རྣམ་དག་ཀུན་སློང་གཡོ་མེད་ཅིང་། བཟོ་བཀོད་མཛེས་པར་བཤམས་ས་བཤམས་ཏེ། ད་ཡང་སྨོན་ལམ་འདི་རྒྱག་པ་རེད། བདག་གིས་ཡོན་ཆབ་ཕུལ་བའི་བསོད་ནམས་ལ་བརྟེན་ནས། སངས་རྒྱས་ཀྱི་ཆོས་ཀྱི་བདུད་རྩིས་སེམས་ཅན་ཐམས་ཅད་ལ་ཁྱབ་སྟེ། སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་སོང་བ། ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མེད་པར་ཆོས་མཐར་ཕྱིན་པར་ཤོག་ཅིག་སྙམ་དུ་བསམ། འདི་བྱས། ད་ཡང་ང་རང་ཚོ་སྔགས་ཉམས་ལེན་བྱེད་མཁན་གྱི་ང་རང་ཚོ་མི་མང་དེ་འདྲ་ཡོད་ན། ད་ཡ་གི་མཆོད་པ་འདི་གི་ནང་ལ་ཡོན་ཆབ་བདུན་ཙམ་མ་ཡིན་པ། དེ་ནས་ཅིག་བདག་བསྐྱེད་ཀྱི་ཕྱག་དཔེ་ནང་ལ་བདག་བསྐྱེད་འདོན་དགོས། བདག་བསྐྱེད་ཀྱི་མཆོད་པ་དང་མདུན་བསྐྱེད་ཀྱི་མཆོད་པ་དེ་ཐོན་གྱི་ཡོད་ཙང་། ཐོན་པ་ནང་བཞིན་གྱི་སྐྱག་རྫུན་མ་འགྲོ་བའི་ཆེད་དུ་ཕ་གིའི་མཆོད་པ་དེ་འགྲིག་ཐུབ་ན་ཡག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་དེ། ཡང་བདག་བསྐྱེད་འདོན་མཁན་ཡིན་ན་བདག་བསྐྱེད་དང་མདུན་བསྐྱེད་ཀྱི་མཆོད་པ་འབུལ་ཐུབ་ན་ཤིན་ཏུ་ལེགས། དཔེར་ན་གསང་བ་འདུས་པ་བདེ་མཆོག་འཇིགས་བྱེད་ལ་སོགས་པ་དེ་འདྲ་དེ་མི་དགོས། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ལ་ཡང་བདག་བསྐྱེད་མདུན་བསྐྱེད་འདུག་བ། འོ་དེ་འདྲའི་ཉམས་ལེན་བྱེད་ཀྱི་ཡོད་ན་དེ་འགྲིག་ལ་རེད། ད་འདི་ལ་ཡང་དང་པོ་མཆོད་པ་ཟེར་ཡ་དེ་ཤེས་དགོས་རེད། མཆོད་པ་ཟེར་ཡ་དེ་པུ་ཇ་ཟེར་དགོས་རེད། པུ་ཇ་ཟེར་ཡ་དེ་མཉེས་པར་བྱེད་པ། མཆོད་པ་ཕུལ་ས་གི་སྐྱབས་ཡུལ་རྣམས་དགའ་པོ་བཟོས་པ། ཞེ་ས་བརྒྱབ་ན་མཉེས་པར་བྱེད་པ་འོ་དེ་རེད། འོ་ད་འདུག་སེ་བྱས་ནས་མཆོད་པ་ནི་གཤམ་གསལ་རི་མོ་ལྟར་ཡིན། མདུན་བསྐྱེད་ཀྱི་མཆོད་པའི་དཔེ་རིས་ས། ད་དེ་ལྟ་རི་མོ་དེ་ལ་ལྟ། དང་པོ་མཆོད་ཡོན། གཉིས་པ་ཞབས་བསིལ། གསུམ་པ་མེ་ཏོག་བཞི་པ་བདུག་སྤོས། ལྔ་པ་མར་མེ། དྲུག་པ་དྲི་ཆབ། བདུན་པ་ཞལ་ཟས། ད་འདི་མདུན་བསྐྱེད་འདི་ཤེས་དགོས་རེད། མདུན་བསྐྱེད་ཟེར་དུས་སོ་སོའི་མདུན་ལ་ལྷ་བསྐྱེད་པ། སོ་སོའི་མདུན་ལ་ལྷ་བསྐྱེད་བྱས་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་པའི་གི་ཡི་དམ་ལ་སོགས་པའི་བསྐྱེད་བྱས་ཡོད་ན། དེ་འདྲའི་གི་ལྷ་དེ་གི་ཕྱག་གཡས་པ་དེ་ཨ་ནི་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཟེར་ནས་གཡས་ནས་མར་འགྲོ་གི་རེད། གཡས་དེ་ག་པར་བརྩི་དགོས་རེད། ལྷ་རང་རང་གི་གཡས། མདུན་བསྐྱེད་ཀྱི་ལྷ་དེ་དཔེར་ན་སྟོན་པ་ཤཱཀྱ་ཐུབ་པ་མདུན་ལ་ཡོད་ན་དེའི་གཡས་དེ་ཕྱག་གཡས་པ་ཡིན་ཙང་དེ་འཁྱེར་གྱི་ཡོད་ཙང་འདུག་སེ་མར་འགྲིག་དགོས་རེད་མཆོད་པ། དེ་རི་མོ་ག་རེ་ཡོད་པ་ནང་བཞིན་བསྒྲིགས་ན་འགྲིག་གི་རེད། ནང་ལ་སླེབས་ནས། ད་འདི་འོག་ལ་ག་རེ་བདག་བསྐྱེད་ཟེར་གྱི་འདུག་བ། བདག་བསྐྱེད་ཟེར་དུས་བདག་རང་ཉིད་སྟོང་སྦྱང་བྱས་ནས་ལྷ་ལ་བསྐྱེད་པ། བདག་ལྷ་ལ་བསྐྱེད་པ་ལ་བདག་བསྐྱེད་ཟེར་གྱི་ཡོད་རེད། ད་བདག་ལྷ་ལ་བསྐྱེད་ཡོང་དུས་སོ་སོ་ཕར་ལྟ་བསྡད་ཡོད་རེད་བ། ལྷ་ལ་བསྐྱེད་ཡོང་དུས་སོ་སོ་ཕར་ཡོད་ཙང་ལག་པ་གཡས་པ་དེ་བསྡད་ཡོད་རེད་བ། དེ་ཡིན་དུས་མཆོད་པ་སྒྲིག་དུས་ཙམ་པ་འདི་ནས་མར་སྒྲིག་དགོས་རེད་ད། བདག་བསྐྱེད་ཀྱི་ལྷ་དེ་གི་ཕྱག་གཡས་བསྡད་ཡོད་ཙང་། ཨརྒྷཾ་པཱདྱཾ་པུཥྤེ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་འདུག་སེ་མར་སྒྲིག་དགོས་རེད། རེད་སོང་ཨ། ད་འདི་ཕ་རྒྱུད་ཀྱི་ལུགས་ལ་རེད་ཕ་རྒྱུད། མ་རྒྱུད་ཀྱི་ལུགས་ལ་འདི་གབ་ཅིག་གོ་ལོག་བྱས་པ་རེད། མདུན་བསྐྱེད་ཀྱི་སྐབས་ལ་ཡིན་ན་ཡང་གཡོན་ནས་མར་སྒྲིག་བདག་བསྐྱེད་སྐབས་ལ་ཡིན་ན་ཡང་གཡོན་ནས་མར་སྒྲིག་ཧ་གོ་སོང་ཨ། འདི་མ་རྒྱུད་རེད། སྤྱིར་བཏང་ཕ་རྒྱུད་ལུགས་ལ་སྒྲིག་སྟངས་ད་ལྟ་འདི་བྱས་འགྲིག་སོང་ཨ། འོ་འདི་མ་བརྗེད་པ་བྱས་ནས་དེ། ད་འདི་ནང་ལ་འགྲེལ་བཤད་མདོར་བསྡུས་ཞུ་གི་ཡིན་ད། མཆན་ཏོག་ཙམ་ཏོག་ཙམ་བརྒྱབ། མཆོད་ཡོན་ཟེར་ཡ་དེ། མཆོད་ཡོན་ཞེས་པའི་དོན་དག་དེ་སྐྱབས་ཡུལ། དཔེར་ན་ང་རང་ཚོ་དཔེ་རྒྱག་གི་རྒྱག་གི་བཤད་ན་གོ་བདེ་པོ་ཡོད་རེད་བ། སོ་སོའི་ཁང་པའི་ནང་ལ་ཐག་རིང་པོ་ནས་མགྲོན་པོ་ཅིག་ཡོང་ན། ད་མགྲོན་པོ་དེ་ཐག་རིང་པོ་ནས་ཕེབས་པ་ཡིན་པ་ཡིན་དུས་ཞལ་སྐོམ་བཞུགས་ཡོད་རེད་བ། བྱས་ཙང་ཁོ་རང་ལ་མཆོད་ཡག་གི་ཆེད་དུ་ཡོན་ཆབ་ཆུ་ཅིག་ང་ཚོས་སྤྲད་ཀྱི་རེད་བ། དེའི་ཚོད་དེ་སྐྱབས་ཡུལ་རྣམས་ལ་མཆོད་པའི་ཆེད་དུ་ཕུལ་ཡག་གི་ཡོན་ཆབ། ཆབ་གཅིག་ཞབས་བསིལ་ཟེར་དུས་ཐག་རིང་པོ་ནས་མི་ཡོང་དུས་རྐང་པ་ཚ་པོ་ཆགས་ཡོད་རེད་བ། ལྷག་པར་དུ་གནའ་སྔ་མོ་ཡིན་ན་ཧང་གོ་ཡོད་མ་རེད་བ། འདམ་བག་གོས་འདྲ་མི་འདྲ་ཡོད་རེད་བ། ཨ་ནི་ཁང་པའི་མདུན་དེ་སླེབས་པ་དང་ལམ་སང་རྐང་པ་བཀྲུ་ཡག་གི་ཆུ་ཕུལ་དགོས་རེད་བ། དེ་ནང་བཞིན་སྐྱབས་ཡུལ་རྣམས་ཀྱི་ཞབས་འཁྲུ་ཡག་གི་ཆུ་དེ། དེ་ལ་ཞབས་བསིལ་གྱི་ཆུ། གཉིས་པ་དེ་བྱས། མེ་ཏོག་ཟེར་དུས་ཙམ་པ་ཡང་རྒྱ་གར་གྱི་ལུགས་སྲོལ་ལ་ཡང་སྒྲུབ་པ་དེ་འདྲ་ཕྱི་ལོགས་ལ་སླེབས་པ་དང་ལམ་སང་མཇིང་པ་ལ་མེ་ཏོག་འདུག་སེ་གཡོག་གི་འདུག་བ། འོ་བཀྲ་ཤིས་བདེ་ལེགས་བྱས་བྱས་ན་མ་སྐར་ས་ག་བྱས་བྱས་གཡོག་གི་འདུག་བ། འོ་དེ་འདི་ནང་བཞིན་བྱས་ནས་ཨ་ནི་སྐྱབས་ཡུལ་རྣམས་ལ་མེ་ཏོག་ཕུལ་ཡ། འོ། ད་དེ་ནས་མེ་ཏོག་བདུག་སྤོས་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། མེ་ཏོག་དེ་སྐུ་གཟུགས་ལ་ཕུལ་ཡ་ཡོད་རེད། བདུག་སྤོས་དེ་ད་སྣ་ཁུག་ལ་ཡ་དྲི་མ་ཞིམ་པོ་ཁ་ཡ་བྱེད་དོ། སྣ་ཡི་དབང་པོ་ལ། དེ་འདྲ་ཡིན་ཙང་རྒྱ་གར་དེ་ཚོ་གིས་འདྲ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 ་བྱེད་ཀྱི་འདུག་བ། མི་ཕྱི་ལོགས་ནས་མི་ཡོང་དུས་གདོང་ལ་ཡ་འདི་འདྲ་འདི་འདྲ་འདི་འདྲ་ཞིག་སྤོས་ཀྱི། འོ་དེ་ནང་བཞིན་སྐྱབས་ཡུལ་རྣམས་ཀྱི་སྣ་ཡི་དབང་པོ་རྒྱས་པའི་ཆེད་དུ་ཨ་ནི་བདུག་སྤོས། མར་མེ་ཟེར་ཡ་དེ་ད་ཕལ་ཆེར་ཕལ་ཆེར་གནའ་སྔ་མོ་གློག་དེ་མེད་པ་ཡིན་དུས་དགོང་དག་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ད་ཡང་སྒྲུབ་པ་ཚོ་ལ་ཡང་དགོང་དག་དཀའ་ངལ་མིག་མཐོང་ཡ་གི་ཆེད་དུ་མར་མེ་ཕུལ། གང་ལྟར་སྤྱན་གྱི་དབང་པོ་རྒྱས་པའི་ཆེད་དུ་ཕུལ་གྱི་ཡོད་རེད་བ། འོ་ད་དེ་ནང་བཞིན་བྱས་ནས་སྐྱབས་ཡུལ་རྣམས་ཀྱི་སྤྱན་གྱི་དབང་པོ་རྒྱས་པའི་ཆེད་དུ་མར་མེ་ཕུལ་ཡ། འོ་འདུག་བྱས། དྲི་ཆབ་ཟེར་ཡ་དེ་ད་ཕལ་ཆེར་ཕལ་ཆེར་ཨ་ནི་གཟུགས་པོ་ལ་ཡ་དྲི་མ་ཞིམ་པོ་ཁ་ཡག་གི་ཆེད་དུ་རེད། བྱས་ཙང་ང་རང་ཚོ་རྒྱ་གར་ད་གང་ལྟར་སྒྲུབ་པ་དེ་འདྲ་སླེབས་ན་གཟུགས་པོ་ལ་དྲི་མ་ཡག་པོ་ཁ་ཡག་དེ་འདྲ་སེན་དེ་འདྲ་སྤྲད་གཟུགས་པོ་ལ་གཏོར་བྱེད་ཀྱི་རེད་བ། དེ་ནང་བཞིན་ཨ་ནི་སྐྱབས་ཡུལ་རྣམས་ལ་ཡ་དྲི་མ་བཟང་པོ་ཁ་ཡག་གི་ཆེད་དུ་དྲི་ཆབ་དེ། ད་དྲི་ཆབ་དེ་ང་ཚོས་ཆུ་གཅིག་བླུགས། འདི་སྒང་ལ་དྲི་བཟང་སྦངས་ནས། གུར་གུམ་འདུག་བ། གུར་གུམ་སེ་ཕ་རན། འོ་དེ་སྦངས་ནས་དེ་དྲི་མ་ཞིམ་པོ་ཡོད་སྐད་ཆ་དེ་འདི་ནང་བླུགས་ཅིག་ཕུལ་གྱི་ཡོད་རེད། ཡང་ཡིན་གཅིག་མིན་གཅིག་དེ་འདྲ་ཆོག་མ་རེད། སྤོས་དེ་འདྲ་ཕར་རྩམ་པ་འདྲ་པོ་བཟོས་ནས་ཆུ་ནང་བླུགས་ནས་ཕུལ་ན་འགྲིག་གང་ལྟར་དྲི་མ་ཡག་པོ་ཡོད་བསྡད་པས་དེ་མོ་གོ་སེན་ཁོ་རང་ཉོས་ནས་ཕུལ་བཞག་ན་འགྲིག་གི་རེད། དྲི་ཆབ་ཀྱི་ཚབ་དེ་ལ་རེད་སོང་བ། ཕྱག་རྒྱ་བྱེད་ཡོང་དུས་ཡིན་པ་ཡིན་ན་ཡང་དེ་འདྲ་དེ་འདྲ་བྱས་ནས་དེ་འདྲ་བྱེད་ཀྱི་འདུག་བ། དེ་བྱུག་པའི་སྐད་ཆ་རེད་ད། རེད་སོང་བ། འོ་འདུག་སེ་བྱས་ནས་ད་དྲི་ཆབ་ཕུལ་ཡ་དེ། ད་འདི་ནི་འདི་གཞུག་གུ་དེ་ལ་ཞལ་ཟས། ཞལ་ཟས་ཟེར་ཡ་དེ་ད་ཐག་རིང་པོ་ནས་འགྲུལ་པ་སླེབས་ཡོང་དུས་ཨ་ནི་གྲོད་ཁོག་ལྟོགས་ཡོད་རེད་བ། ད་དེ་ལ་ཡ་ཁ་ལག་ཕུལ་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་སྐྱབས་ཡུལ་རྣམས་ལ་ལྗགས་ཀྱི་དབང་པོ་ཞལ་ལ་མཆོད་ཡ་གི་ཆེད་དུ་ཞལ་ཟས་བྱས་ནས། ད་དེ་ང་ཚོ་བོད་ལ་ཡིན་ན་རྩམ་པ་གི་དེ་ནས་བའི་བཟོ་ལྟ་བཟོས་ནས་ཕུལ་གི་རེད། ཡིན་གཅིག་མིན་གཅིག་དེ་འདྲ་བྱེད་དགོས་མ་རེད། གནའ་སྔ་མོ་རྒྱ་གར་ལ་དེ་འདྲའི་གཏོར་མ་བཟོའི་ལུགས་སྲོལ་མེད་བ། ལ་ཌུ་དང་དེ་འདྲའི་ཕུལ་དགོས་རེད། དེ་ནང་བཞིན་ད་དེང་སང་ལ་ཌུ་དང་དེ་ཞིམ་པོ་ཞིམ་པོ་དེ་འདྲ་འདུག་བ། འོ་དེ་ཚོ་ཡར་ཕུལ་ན་འགྲིག་གི་རེད་ད། འདི་ག་ལ་ང་ཚོ་སོ་སོ་སོ་གི་ད་དེང་སང་ཉམས་འགྲོ་གི་འདུག་གནའ་སྔ་མོ་ཕ་མ་ཚོ་དེ་འདྲ་བྱེད་ཀྱི་འདུག་ཞོགས་ཇ་བཟོས་དུས་ཉིན་གུང་ཁ་ལག་དགོང་དག་བཟོས་དུས་ཕུད་དེ་མི་གཅིག་གི་དཀར་ཡོལ་ནང་བླུགས་ཅིག་ཕུལ་གི་འདུག་བ། དེ་ལམ་ལུགས་སྲོལ་དེ་མུ་མཐུད་ནས་བསྡད་ན་ཡག་པོ་བ། ཞལ་ཟས་མཚོན་གྱི་རེད། དེ་ཞལ་ཟས་རེད་སོང་བ། ཞལ་ཟས་མཚོན་གྱི་རེད། དེ་ཕུལ་དགོས་རེད། འོ་ད་འདི་འགྲིག་སོང་ཡ། མདུན་བསྐྱེད་ཀྱི་མཆོད་པ། ད་བདག་བསྐྱེད་ཀྱི་མཆོད་པ་འགྲེལ་བཤད་གཅིག་པ་རེད། ད་དོན་དག་དེ་འདི་བྱས། ད་མར་རྒྱབ་ལོགས་ཕེབས་ཨ། 306། གསུམ་པ། ཡང་འདིར་ཕྱག་འབུལ་ན་གོང་ལྟར་ཕྱག་འཚལ་གྱི་སྔགས་སྔོན་དུ་བཏང་ནས་སྐྱབས་འགྲོ་སོགས་འདོན་གྱིན་ཕྱག་བྱ། ད་དུས་ཚོད་ཡོད་ན་ཨ་ནི་ཕྱག་10 20 30 100་དེ་འདྲ་བྱས་ན་ཡག་པོ་ཡོད་རེད། ད་དེ་འདུག་བ། ཕྱག་གི་སྨོན་ལམ་ནི་འདི་ལྟར་བྱ་སྟེ། ལག་གཉིས་མཉམ་པར་ཐལ་མོ་སྦྱར་བ་ཡིས། ཐབས་དང་ཤེས་རབ་ཟུང་འཇུག་ཐོབ་པར་ཤོག་ཐལ་མོ་སྤྱི་བོའི་གཙུག་ཏུ་སྦྱར་བ་ཡིས། ཞིང་མཆོག་བདེ་བ་ཅན་དུ་སྐྱེ་བར་ཤོག་ཐལ་མོ་སྨིན་མཚམས་ཟེར་དུས་དཔྲལ་ཀོ་གཉིས་ཀྱི་བར་དུ་དེ་རེད། སྤྱི་བོ་ཟེར་དུས་སྤྱི་གཙུག་མགོ་རེད་བ། སྨིན་མཚམས་ཟེར་དེ་རེད། ཐལ་མོ་སྨིན་མཚམས། དཔྲལ་བར་སྤྱིར་བཏང་ནས་ཕྱག་དེ་ལ་ག་ཟུག་རེད། ཕྱག་སྲོལ་གཉིས་འདུག་བཞི་བྱས་ན་སྤྱི་གཙུག་ལ་བཞག་དེ་ནས་དཔྲལ་བ་བཞག་དེ་ནས་མགྲིན་པ། དེ་ནས་དེ། གསུམ་བྱས་ན་དེ་བྱས་རེད་བ། ད་ད་ལྟ་དེ་བཞི་བྱས་པའི་དབང་དུ་བཏང་བཞག་ཐལ་མོ་སྤྱི་བོའི་གཙུག་ཏུ་སྦྱར་བ་ཡིས། ཞིང་མཆོག་བདེ་བ་ཅན་དུ་སྐྱེ་བར་ཤོག་ཟེར་ཏེ་ཐལ་མོ་དང་པོ་སྦྱར་ཡ་དེ་བྱས། ཐལ་མོ་སྨིན་མཚམས་དཔྲལ་བར་སྦྱར་བ་ཡིས་ཟེར་ཏེ་གཉིས་པ་དེ་རེད། སྨིན་མཚམས། དཔྲལ་བར་སྦྱར་བ་ཡིས། ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཐལ་མོ་མགྲིན་པའི་ཐད་དུ་སྦྱར་བ་ཡིས། མགྲིན་པ་རེད་བ། མིད་པ་ཁ་ཐུག་དེ། མགྲིན་པའི་ཐད་དུ་སྦྱར་བ་ཡིས། ངག་གི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཐལ་མོ་སྙིང་གའི་ཐད་དུ་སྦྱར་བ་ཡིས། སྙིང་ག་བཞི་ཆགས་ཀྱི་འདུག་བ། སྦྱར་བ་ཡིས། ཡིད་ཀྱི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་རྐང་གཉིས་པུས་མོ་ས་ལ་བཙུགས་པ་ཡིས། འཁོར་བ་ངན་སོང་གནས་ལས་ཐར་བར་ཤོག་ལག་གཉིས་སོར་བཅུ་ས་ལ་བཙུགས་པ་ཡིས། ས་བཅུ་ལམ་ལྔ་རིམ་གྱིས་བགྲོད་པར་ཤོག་ས་ལ་ཐུག་ནས་ཡར་ལ་ལྡང་བ་ཡིས། འཁོར་བར་མི་གནས་ཐར་ལམ་ཐོབ་པར་ཤོག་མགོ་བོ་དཔྲལ་བ་ས་ལ་བཙུགས་པ་ཡིས། 11་ཀུན་ཏུ་འོད་ཀྱི་ས་ཐོབ་ཤོག་ཡན་ལག་བཞི་པོ་བརྐྱང་བསྐུམ་བྱས་པ་ཡིས། ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་པར་ཤོག་རྩ་རྒྱུད་ཐམས་ཅད། ད་འདི་སྔགས་དང་འབྲེལ་ནས་གནད་འགག་ཞིག་འདུག་བ། རྩ་རྒྱུད་ཐམས་ཅད་བརྐྱང་བསྐུམ་བྱས་པ་ཡིས། རྩ་མདུད་ཐམས་ཅད་མ་ལུས་གྲོལ་བར་ཤོག་ད་རྩ་མདུད་གྲོལ་ཡ་དེ་གནད་འགག་ཆེན་པོ་ཅིག་རེད་བ། འོ་ད་དེ་རེད། ད་གང་ལྟར་རོ་རྐྱང་གི་རྩ་ཐམས་ཅད་ཀྱི་ནང་ལ་ཡོད་པའི་རླུང་དེ་དབུ་མའི་ནང་ལ་འགྲོ་ཐུབ་པ་ཅིག་བྱུང་ན། རྣམ་རྟོག་མང་པོ་ཅིག་ད་འགག་འགྲོ་གི་ཡོད་རེད་བ། དེ་ཡིན་དུས་རྩ་མདུད་ཐམས་ཅད་མ་ལུས་གྲོལ་བར་ཤོག་སྒལ་ཚིགས་དབུ་མ་དགྱེ་སྒུར་བྱས་པ་ཡིས། རླུང་རྣམས་མ་ལུས་དབུ་མར་ཚུད་པར་ཤོག་ཅེས་འདོན་ནོ། བཞི་པ། ད་དེ་ནས་ཁ་བཏགས་འདྲ་ཅིག་ཕུལ་ན། ཡང་ཁ་བཏགས་འབུལ་སྐབས་བདག་གིས་ཁ་བཏགས་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྣམ་དག་སྐྱེ་བར་ཤོག་ཅིག་སྙམ་དུ་བསམས་ཏེ་བྱང་ཆུབ་སེམས་མཆོག་འདོན། གོང་གསལ་དཀོན་མཆོག་གི་རྟེན་ལ་ཡོན་ཆབ་སོགས་གང་ཕུལ་ཡང་། ད་འདི་མ་ཅིག་རྣམ་པ་ཚོ་གིས་ཀློག་གི་ཀློག་གི་བྱས་འགྲེལ་བཤད་ཞུ་གི་རྒྱག་གསུང་བ། ཨོཾ་ན་མོ་བྷ་ག་བ་ཏེ་བཛྲ་ས་ར་པྲ་མ་དཱ་ནེ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་ཛ་བཛྲ་མ་ཧཱ་བིརྱ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མཎྜོ་པ་སམ་ཀརྨ་ན་བཛྲ་སརྦ་ཀརྨ་ཨ་བ་ར་ཎ་བི་ཤུ་དྷ་ན་བཛྲ་སྭཱ་ཧཱ། ཞེས་མཆོད་སྤྲིན་གྱིས་བཟུང་སྟེ་བརྗོད་ན་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་མཆོད་པའི་ཆར་ཆེན་པོ་འབབ་པ་སོགས་ཕན་ཡོན་མཐའ་ཡས་པར་མདོ་ལས་གསུངས་པས་ངེས་པར་ལག་ལེན་བྱ། ད་དེ་འགྲེལ་བཤད་པེན་སིལ་ཁྱེར་ཨ། སྨྱུ་གུ་བྲིས་ཨ། ད་ཚིག་རེ་རེ་ལབ་ན་ཞེ་པོ་འགོར་གི་ར། ཨ་ནི་རྡོག་རྡོག་ལབ་གི་ཡིན་ད། དང་པོ་རྟགས་འདི་རྒྱག་ད། ཨོཾ་ན་མོ་བྷ་ག་བ་ཏེ་བཛྲ་ས་ར་པྲ་མ་དཱ་ནེ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ། འདི་བར་དུ་རྟགས་བརྒྱབ་ད། རེད་སོང་ཨ། བུདྡྷཱ་ཡ་ཟེར་འདི་བར་དུ་རྟགས་རྒྱག་ཨ། འདི་ག་རེ་ཟེར་གྱི་ཡོད་རེད་ལབ་ན། ད་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ རྡོ་རྗེ་སྙིང་པོས་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ལབ་པ་རེད། རྡོ་རྗེ་སྙིང་པོས་རབ་ཏུ་འཇོམས་པར་ཕྱག་འཚལ་ལོ། ད་དཔེར་ན་འདི་ནང་ལ་ཨོཾ་བྱས། འདི་སྔགས་ཀྱི་མགོ་འདྲེན། ན་མོ་ཟེར་དེ་ཕྱག་འཚལ་བ། བྷ་ག་ཝ་ཏི་ཟེར་གྱི་འདུག་བ། བྷ་ག་ཝ་ཏི་ཟེར་དུས་ཙམ་པ་བཅོམ་ལྡན་འདས། བཅོམ་ལྡན་འདས། བཛྲ་ས་ར་ཏ་མ་དཱ་ནི་ཟེར་ཡ་དེ་གི་རྡོ་རྗེ་སྙིང་པོས་རབ་ཏུ་འཇོམས་པ་ཟེར་ཡོད་ས། བཛྲ་ས་ར་པྲ་མ་དཱ་ནི་བྱས། ཏ་ཐཱ་ག་ཏཱ་ཡ་ཟེར་དུས་དེ་བཞིན་གཤེགས་པ། ཨ་ནི་ཨ་ར་ཧ་ཏེ། དགྲ་བཅོམ་པ། སམ་ཡག་སམ་བུདྡྷ་ཡ་ཟེར་དུས་ཡང་དག་པར་རྫོགས་པ། ཡང་དག་པར་རྫོགས་པ། ད་དོན་དག་མདོར་བསྡུས་ན། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རྡོ་རྗེ་སྙིང་པོས་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རེད་ད། རྡོ་རྗེ་སྙིང་པོ་ཟེར་དེ། བཛྲ་ས་ར་པྲ་མ་དཱ་ནི་ཟེར་དེ་ནི་མ། རྡོ་རྗེ་སྙིང་པོས་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། ད་འདི་ནི་མ་རྟགས་རྒྱག་ཏདྱ་ཐཱ་ཟེར་དུས་འདི་ལྟ་སྟེ་བྱས། ཨོཾ་བཛྲ་བཛྲ་ཟེར་དེ་ལ་ཤད་ཅིག་རྒྱག་དགོས་རེད། སྟོང་པ་ཅིག་བཞག་ཨོཾ་བཛྲ་བཛྲ་ཟེར་དུས་རྡོ་རྗེ་མ་རྡོ་རྗེ་མ་ཟེར་དགོས་རེད། རྡོ་རྗེ་མ་རྡོ་རྗེ་མ། ཨོཾ་བཛྲ་བཛྲ་བྱས། མ་ཧཱ་ཟེར་དུས་ཆེན་པོ་རེད། བཛྲ་རྡོ་རྗེ་རེད་བ། མ་ཧཱ་བཛྲ་ཟེར་དུས་རྡོ་རྗེ་ཆེན་མོ་ཟེར་བ་རེད། རྡོ་རྗེ་ཆེན་མོ། རྡོ་རྗེ་ཆེན་མོ་བྱས། མ་ཧཱ་ཏེ་ཛ་བཛྲ། ཏེ་ཛ་ཟེར་དུས་ཙམ་པ་གཟི་བརྗིད་ཆེན་པོ་ལ་ཟེར་བ་རེད་བ། དེ་ཡིན་དུས་མ་ཧཱ་ཏེ་ཛ་བཛྲ་ཟེར་དུས། གཟི་བརྗིད་ཆེན་པོའི་རྡོ་རྗེ་མ་ཟེར་བ་རེད། གཟི་བརྗིད་ཆེན་པོའི་རྡོ་རྗེ་མ། ད་དེ་ནས་མ་ཧཱ་བི་དྱ། བི་དྱ་ཟེར་དུས་རིག་པ་ར། མ་ཧཱ་ཟེར་དུས་ཆེན་པོ་རེད་བ། རིག་པ་ཆེན་པོ་ཟེར་བ་དེ། མ་ཧཱ་བི་དྱ་བཛྲ་ཟེར་དུས་རིག་པ་ཆེན་པོའི་རྡོ་རྗེ་མ། རིག་པ་ཆེན་པོའི་རྡོ་རྗེ་མ། མ་ཧཱ་བི་དྱ་བཛྲ། ད་དེ་ནས་མ་ཧཱ་བོ་དྷི་ཙིཏྟ་བཛྲ། དེ་ལས་སླ་བོ་རེད། མ་ཧཱ་བོ་དྷི། མ་ཧཱ་ཟེར་དུས་ཆེན་པོ་རེད། བོ་དྷི་ཙིཏྟ་ཟེར་དུས་བྱང་ཆུབ་ཀྱི་སེམས་རེད་བ། བཛྲ་ཟེར་དུས་རྡོ་རྗེ་རེད་བ། ད་ག་ལ་རེད། བྱང་ཆུབ་ཀྱི་སེམས་ཆེན་པོའི་རྡོ་རྗེ་མ། བྱང་ཆུབ་ཀྱི་སེམས་ཆེན་པོའི་རྡོ་རྗེ་མ། མ་ཧཱ་བོ་དྷི་ཙིཏྟ་བཛྲ་བྱས། ད་དེ་འོག་དེ། མ་ཧཱ་བོ་དྷི་མཎྜལ་པ་སམ་ཀརྨ་ན་བཛྲ་ཟེར་གྱི་འདུག་བ། དེ་གི་བྱང་ཆུབ་ཆེན་པོའི་སྙིང་པོར་ཉེ་བར་བགྲོད་པའི་རྡོ་རྗེ་མ། ཡང་བསྐྱར་ལབ་ཀྱི་ཡིན་ད། བྱང་ཆུབ་ཆེན་པོའི་ཟེར། བྱང་ཆུབ་ཆེན་པོའི་སྙིང་པོར། བྱང་ཆུབ་ཆེན་པོའི་སྙིང་པོར་བྱས། ཉེ་བར་བགྲོད་པའི་རྡོ་རྗེ་མ། མ་ཧཱ་བོ་དྷི་མཎྜལ་པ་སམ་ཀརྨ་ན་བཛྲ་བྱས། ད་དེ་ནས་སརྦ་ཀརྨ་ཨ་ཝ་ར་ཎ་བི་ཤུ་དྷ་ན་བཛྲ་སྭཱ་ཧཱ་ཟེར་དེ་མཉམ་དུ་སྐྱོར། འདི་གི་སརྦ་ཟེར་དུས་ཐམས་ཅད་རེད། ཀརྨ་ཟེར་དུས་ལས་རེད། ལས་ཐམས་ཅད་ཟེར་གྱི་རེད་བ། ཨ་ཝ་ར་ཎ་ཟེར་དུས། ཨ་ཝ་ར་ཎ་ཟེར་དུས་རྣམ་པར་སྦྱོང་བ། བཛྲ་ཟེར་དུས་རྡོ་རྗེ་མ། ཨ་ཝ་ར་ཎ་བི་ཤུ་དྷ་ན་ཟེར་དུས་སྒྲིབ་པ་ཐམས་ཅད། ད་དོན་དག་མདོར་བསྡུས་ན་སརྦ་ཀརྨ་ཨ་ཝ་ར་ཎ་བི་ཤུ་དྷ་ན་བཛྲ་ཟེར་དུས་ལས་དང་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བའི་རྡོ་རྗེ་མ། ཡིན་ད། ལས་དང་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་། ས་པ་ཏ་བ་ཏ་སྦྱང་ན་སྦྱོང་ང་སྦྱོང་། རྣམ་པར་སྦྱོང་བའི་རྡོ་རྗེ་མ་བྱས། སརྦ་ཀརྨ་ཨ་ཝ་ར་ཎ་བི་ཤུ་དྷ་ན་བཛྲ་སྭཱ་ཧཱ་ཞེས་མཆོད་སྤྲིན་གྱི་གཟུངས་འདི་བརྗོད་ན། རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་མཆོད་པའི་ཆར་ཆེན་པོ་འབབ་པ་སོགས་ཕན་ཡོན་མཐའ་ཡས་པ་གསུངས་པས་ངེས་པར་ལག་ལེན་བྱ། འདི་འགྲིག་སོང་། ད་དེ་ནས་གསུམ་པ། ད་དེ་ནས་མར་ཐུན་དངོས་གཞི་སླེབས་པ་རེད། དེ་ནས་སྒོམ་གདན་གྱི་སྟེང་དུ་ལུས་འདུག་ལུགས་བརྒྱད་དམ་སྤྱོད་ལམ་གང་བདེར་འཁོད་ནས་གཤམ་གསལ་ལྟར་ཐུན་དངོས་གཞིའི་ཉམས་ལེན་བྱ་དགོས། གཉིས་པ་ཐུན་དངོས་གཞིའི་རྣལ་འབྱོར་ནི། དེ་ནས་སྟན་ལ་འདུག་བཞིན་དུ། སྒོམ་ནུས་པ་རྣམས་ཀྱིས་གཙོ་བོ་རང་རང་གི་རྩ་བའི་བླ་མའི་ལམ་སྟོན་ལྟར་བྱ་བ་གནད་ཡིན། གཞན་ཡང་འདི་ལྟར་བྱ་ཡང་རུང་སྟེ། ཐོག་མར་ངག་བྱིན་རླབས་སོགས་བྱ་བ་དང་བྱས། ད་ཁྱེད་རང་ཚོ་སྨྱུ་གུ་རྟགས་ཅིག་རྒྱག་གཉིས་པ། དེ་ནས་བླ་མའི་རྣལ་འབྱོར་ལ་སོང་བ། ད་འདི་ངས་དེ་ང་རང་ཚོ་ནང་པ་སྤྱི་ཡོངས་དང་སྤྱི་ཡོངས་ཀྱི་མི་མང་ལ་ཞུས་པ་རེད་བ། དུས་ཚོད་མང་པོ་མེད། ད་ང་རང་ཚོ་ཤེས་རབ་ལ་གལ་ཆེན་པོ་བརྩི་མཁན། སློབ་སྦྱོང་གལ་ཆེན་པོ་བརྩི་ཡ། རིག་པ་གལ་ཆེན་པོ་བརྩི་མཁན་ཡིན་ན། དེ་ཡིན་གཅིག་མིན་གཅིག་འདི་བར་དུ་དེ་ལ་འདི་བཅུག་ན་ཡག་པོ་རེད། དེ་ཞུ་བ། ཐོག་མར་ངག་བྱིན་རླབས་སུ་བྱ། འདི་གཞུག་གུ་དང་པོ་སྔོན་ལ་འདི་ཡིན་ད། སྟོན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་ཡག་གི་ཆེད་དུ་རྒྱུན་ཆགས་གསུམ་པ་ ཡང་ན་དཀོན་མཆོག་རྗེས་དྲན་གང་རུང་། ང་ཡིན་ན་དེ་འདྲ་བྱེད་དགོས། ཉི་མ་གཅིག་རྒྱུན་ཆགས་གསུམ་པ་སྐྱོར། ཉི་མ་གཅིག་དཀོན་མཆོག་རྗེས་དྲན་སྐྱོར། ག་ཟེར་ན། རྒྱུན་ཆགས་གསུམ་པ་ད་བྱིན་རླབས་ཆེན་པོ་ཡིན་པ་རེད། དཀོན་མཆོག་རྗེས་དྲན་དེ་ཞེ་པོ་འདུག་ཚིག་གི་འགྲེལ་བཤད་དོན་དག་ཧ་གོ་ན། སྟོན་པའི་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་ཡ་ལ་དཔེ་ཕན་ཐོགས་འདུག་བ། བྱས་ཙང་འདི་ཡིན་དུས། ཁྱེད་ཚོ་འདི་བྲིས་དང་། རྒྱུན་ཆགས་གསུམ་པའམ་དཀོན་མཆོག་རྗེས་དྲན་གདམ་ག་བརྒྱབ་ནས་ཉི་མ་གཅིག་རྒྱུན་ཆགས་གསུམ་པ། ཉི་མ་གཅིག་དཀོན་མཆོག་རྗེས་དྲན་འདོན། དུས་ཚོད་ཡོད་མཁན་ཚོ། མེད་ན་བྱས་མེད་རེད། ད་འདི་ཚར་སོང་ན་ཨ་ནི་ག་རེ་བྱེད་དགོས་རེད། ཤེས་རབ་གལ་ཆེན་པོ་ཡིན་ཙང་གང་བློ་མ་སྐྱོར། གང་བློ་མ། གང་གིས་བློ་གྲོས་དྲི་ངའི་སྤྲིན་དང་ཟེར་ཅིག་སྐྱོར། ཨ་ནི་ཤེས་རབ་སྒྲུབ་སྐོར་སྐབས་ལ་དམིགས་པ་བསྐྱང་། ད་འདི་ཚོ་གི་ལུང་འདི་ཚོ་གཞུག་མ་ཕུལ་ཡ་ཡིན། ད་ངས་ཡང་ད་དེབ་ཆུང་ཆུང་ཅིག་བཟོས་བསྡད་ཡོད། འདི་བྱས། སྡོམ་པ་རྐྱང་རྐྱང་འདོན་ཡ་ཅིག་ཡོད་རེད་བ། ཚང་མ་ད་མ་རེད། ད་གལ་ཆེ་བ་དེ། ད་དེ་ནས་མར་བྱས། ད་དེ་ནས་ད་འདི་ཚར་སོང་ན་ནི་གཞི་ནས་བླ་མའི་རྣལ་འབྱོར། དེ་ནས་ལམ་རིམ་དང་བློ་སྦྱོང་སྒོམ་པ་སོགས་བྱའོ་ཟེར་འདུག་ཟིན་ད། ད་དེ་ནས་ད་རིང་ང་ཚོ་འདི་གཅིག་པོ་འགྲོ་གི་ཡིན། ངག་བྱིན་རླབས་དེ། དེ་ལས་དང་པོ་ངག་བྱིན་རླབས་སུ་བྱ་བ་ལ། འགྱུར་དེ་རེད། ད་དང་པོ་ཉིད་ལ་འདི་ཐུགས་ལ་བཞག་ངག་བྱིན་རླབས་ཟེར་ན་ག་རེ་ཟེར་དགོས་པ་རེད་ད། ངག་བྱིན་རླབས་ཟེར་དུས། ངག་ཟེར་དུས་ང་རང་ཚོ་གི་ངག་རེད་བ། ལུས་ངག་ཡིད་གསུམ་ཞེས་པའི་ངག་དེ་བྱས། རྗོད་བྱེད་ཀྱི་ངག་དེ་བྱས། ལྕེ་ལ་སོགས་པ་དང་དབང་པོ་ལ་སོགས་པ་དང་དེ་ཡི་སྒྲ་ངག་བྱས། བྱིན་གྱིས་བརླབས་པ་ཟེར་དུས་དེ་ལ་ནུས་པ་ཅིག་སྐྱེ་རུ་བཅུག་ནས་ངག་དེ་ནུས་པ་མེད་མཁན་ཅིག་ནུས་པ་ཅན་ལ་བསྒྱུར་བ་དེ་ལ་བྱིན་གྱིས་བརླབས་པ་ཞེས་དེ་རེད་ད། རེད་སོང་བ། བྱས་ཙང་ད་འདི་ངག་བྱིན་རླབས་ལབ་ཡ་དེ་སྤྱིར་གལ་ཆེན་པོ་རེད། ངག་གི་སྡིག་སྒྲིབ་དག་པ། ངག་གི་ནུས་པ་ཐོན་པ། ལྷག་པར་དུ་སྔགས་ཉམས་ལེན་བྱེད་མཁན་དང་སྔགས་མང་པོ་བགྲང་མཁན་ཡིན་ན་སོ་སོས་བགྲངས་པའི་སྔགས་དེ་ལ་ནུས་པ་མེད་པ་ལྷག་བསྡད་ཀྱི་ཡོད་རེད། སྔགས་ལ་ནུས་པ་སྐྱེད་པའི་ཆེད་དུ་ངག་བྱིན་རླབས་སྔོན་ལ་བྱེད་དགོས་རེད་ཟེར་དེ་འདྲ་གསུང་གི་ཡོད་རེད། བྱས་ཙང་ངག་བྱིན་རླབས་དེ་གནད་འགག་ཆེན་པོ་བརྩི། ཆོས་བརྒྱུད་བོད་ཀྱི་ཆོས་བརྒྱུད་བཞི་ཀ་ལ་དར་སོ་ཆེན་པོ་ཡོད་ཡོད་མ་རེད་བ། ཚིག་ཏོག་ཙམ་ཏོག་ཙམ་འདྲ་གི་མེད་འདུག་རྩ་བའི་འདི་ཡོད་རེད། བྱས་ཙང་ད་འདི་ནང་ལ། རྭ་ལོ་ཙཱ་བ་གིས་འདི་འདྲ་གསུངས་འདུག་བ། ངག་ལ་བྱིན་གྱིས་མ་བརླབས་ན་སྔགས་བཟླས་རྣམས་ལ་མཐུ་མི་འབྱུང་སྟེ། ངག་ལ་བྱིན་རླབས་མ་བརྒྱབ་ན་སྔགས་བགྲང་རྒྱུ་འདི་ཚོ་ལ་ནུས་པ་ཡོད་མ་རེད་ལབ་ད། ངག་ལ་བྱིན་གྱིས་མ་བརླབས་ན་སྔགས་བཟླས་རྣམས་ལ་མཐུ་མི་འབྱུང་ཞེས། ཨ་ལི་ཀ་ལི་གདམས་ངག་བདོག། སྔགས་མི་འགྲུབ་སྙམ་པའི་དོགས་པ་མེད་ཟེར་ག་འདྲ་གསུངས་འདུག་ད་ངག་བྱིན་རླབས་རྒྱག་ཡ་ལ་ཨ་ལི་ཀ་ལི་གི་གདམས་ངག་དེ་དགོས་རེད། ཨ་ལི་ཀ་ལི་གདམས་ངག་དེ་ཡོད་པ་ཡིན་ན་ཨ་ནི་སྔགས་ཀྱི་ནུས་པ་ཐོན་གྱི་མ་རེད་བསམ་པའི་དོགས་པ་བྱེད་དགོས་མ་རེད་ཟེར་ད། ཨ་ལི་ཀ་ལི་གདམས་ངག་བདོག། སྔགས་མི་འགྲུབ་སྙམ་པའི་དོགས་པ་མེད་ཟེར་འདྲ་གསུངས་འདུག་བ། འོ་བྱས་ཙང་ད་ངག་བྱིན་རླབས་དེ་གལ་ཆེན་ཅིག་ཆགས་བསྡད་ཡོད་རེད། རྭ་ལོའི་གསུང་རེད། ད་འདི་ལ་ངག་བྱིན་རླབས་རྒྱག་ཡོང་དུས་དང་པོ་ག་རེ་འགྱུར་སྔགས་སྐྱོར་དགོས་རེད་དེ། འགྱུར་སྔགས་ནི། ཨོཾ་སམྦ་ར་སམྦ་ར། ད་ང་ཚོ་བི་ལབ་དགོས་འདུག་དེ་བི་རེད་མི་འདུག་བི་རེད། ཨོཾ་སམྦ་ར་སམྦ་ར་བི་མ་ན་ས་ར་མ་ཧཱ་ཛྭ་ཝ་ཧཱུྃ་བྱས། དེའི་འོག་དེ་ཨོཾ་ས་མ་ར་ས་མ་ར་བི་མ་ན་ས་ཀ་ར་མ་ཧཱ་ཛྭ་ཝ་ཧཱུྃ་བྱས། ང་ཚོ་བོད་ཡིག་ཀློག་སྟངས་ནང་བཞིན་ས་མ་ཏ་མ་ས་ཀ་ཏ་ཀ་ཀློག་ཡ་ཡོད་མ་རེད། ད་དེ་རྒྱ་གར་ཁོ་རང་ལ་ཁ་ཁ་ཡ་འདི་འདྲ་ཡོད་མ་རེད། ས་ཀ་ཏ་ཀ་མ་ཟེར་རེད་སོང་། འོ་ཡ། ད་ངས་ད་དུང་ཕྱོགས་གཅིག་བླངས་ན་ང་ཚོའི་བསམ་ཚུལ་དེ་སྔགས་དེ་སྐྱོར་ཡོང་དུས། དངོས་གནས་བྱས་ན་པྲཛྙཱ་པཱ་ར་མི་ཏཱ་ཨུ་པ་དེ་ཤ་ཟེར་ད་ང་ཚོ་པྲཛྙཱ་པཱ་ར་མི་ཏཱ་ཨུ་པ་ཟེར། འོ་ད་འདི་མེད་ད་གང་ཐུབ་ཐུབ་དག་པ་བྱས། ད་འདི་ནི་མ་གཅིག་ཡིན་ད། ཐོ་ཆུང་ཆུང་ཅིག་སྐྱོན་ཨ། ཨོཾ་འདི་སྔགས་ཀྱི་མགོ་འདྲེན། ཨ་ནི་ཅིག་སྐུ་གསུང་ཐུགས་གསུམ་མཚོན་པ་བྱས། མཚོན་བྱེད་བྱས། ད་སམྦ་ར་ཟེར་དུས་ཚོགས་ཟེར་གོ་རེད། སམྦ་ར་སམྦ་ར་ཟེར་དུས་ཚོགས་ཚོགས་ཞེས་པའི་དོན་རེད། ད་འདི་ཕལ་ཆེར་ཚོགས་གཉིས་གསུངས་དུས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མེད་འགྲོ་བསམ་པ་ཅིག་འདུག་གང་ལྟར་ཨོཾ་སམྦ་ར་སམྦ་ར་ཟེར་དུས་ཚོགས་ཚོགས་ཞེས་པ་དེ་བྱས། བི་མ་ན་ས་ར་མ་ཧཱ་ཛྭ་ཝ་ཧཱུྃ། བི་མ་ན་ས་ར་ཟེར་འདུག་བ། བི་མ་ན་ས་ར་ཟེར་དེ། བི་མ་ན་ཟེར་དེ་ཤེས་པ། རྣམ་པར་ཤེས་པ། ཨ་ནི་བསམ་བློ། ཡིད་ཟེར་དེ། ད་བི་མ་ན་ས་ར་ཟེར་དུས་བསམ་བློ་འགྱུར་བ། ཡིད་འགྱུར་བ་ཟེར་དེ། མ་ཧཱ་ཛྭ་ཝ་ཧཱུྃ། མ་ཧཱ་ཟེར་དུས་ཆེན་པོ། ཛྭ་ཝ་ཟེར་དུས་མྱུར་པོ། མྱུར་བ་ཆེན་པོ་ཟེར་བ་ད་ཡིད་འགྱུར་བ་མྱུར་བ་ཆེན་པོ་ཞེས་པ་ཅིག་ཨོཾ་སམྦ་ར་སམྦ་ར་བི་མ་ན་ས་ར་མ་ཛྭ་ཝ་ཧཱུྃ། ཨོཾ་ས་མ་ར་ས་མ་ར། ས་མ་ར་ཟེར་དུས་དྲན་པ། ས་མ་ར་ས་མ་ར་ཟེར་དུས་དྲན་པ་དྲན་པ་བྱས། བི་མ་ན་ཟེར་དེ་ད་གིན་ནང་བཞིན་བྱས། ཡིད་བྱས། ད་སྐབས་འདི་ལ་ བི་མ་ན་ས་ཀ་ར་ཟེར་དུས་ཡིད་ལ་བྱེད་པ། ཡིད་ལ་བྱེད་པ། བི་མ་ན་ས་ཀ་ར་བྱས། མ་ཧཱ་ཛ་བ་ཟེར་དུས་མྱུར་བ་ཆེན་པོ་ཧཱུྃ་བྱས། ལན་བདུན། གཅིག་འགྲིག་སོང་ཨ། ཨོཾ་ས་མ་ར་ས་མ་ར་དྲན་པ་དྲན་པ། བི་མ་ན་ས་ཀ་ར་ཡིད་ལ་བྱེད་པ། མ་ཧཱ་ཛ་བ་ཧཱུྃ་མྱུར་བ་ཆེན་པོ་བྱས། ལན་བདུན། ད་འདི་ཞུ་དེ། ཨོཾ་རུ་ཙི་ར་མ་ཎི་པར་བ་ཏ་ཡང་འདི་ཆེ་ཤག་ཕྲེང་སྔགས་རེད། ཕྲེང་སྔགས། ཕྲེང་སྔགས་ཟེར་བྲིས་པ་རེད། འདི་སྔགས་འདི་ཕྲེང་སྔགས་ད་དགོངས་དག་ད་གིན་འདི་ལ་འགྱུར་སྔགས་ལབ་སོང་ཨ། དགེ་བ་ག་ཚོད་ག་ས་དགེ་བ་གཅིག་གཉིས་བྱས་ན་ཡང་སྔགས་འདི་སྔོན་ལ་བགྲངས་ནས་དགེ་བ་བསགས་ཡིན་ན་དགེ་བ་འབུམ་འགྱུར་དུ་འགྲོ་གི་རེད། བྱས་ཙང་དགེ་བ་གཅིག་འདི་གཉིས་གསུམ་བཞི་ཁྲི་ཨ་ནི་བས་ས་ཡ་འབུམ་འགྱུར་མང་པོ་འགྲོ་ཡ་གི་སྔགས་དེ་ལ་འགྱུར་སྔགས་དེ་ཨོཾ་ས་མ་ར་ས་མ་ར་ཟེར་དེ་བྱས། ཨོཾ་རུ་ཙི་ར་མ་ཎི་ཟེར་དེ་ཕྲེང་སྔགས་རེད། ཕྲེང་སྔགས། ཨོ། རེད་སོང་ཨ། ཨོཾ་བྱས། དེ་སྔགས་ཀྱི་མགོ་འདྲེན་བྱས། རུ་ཙི་ར་ཟེར་དེ། རུ་ཙི་ར་ཞེས་པ་དེ་མཛེས་པའི་ནོར་བུ་ཞེས་པའི་དོན། མ་རེད། མཛེས་པའི་ཟེར་དེ་མཛེས་པའི། མ་ཎི་ཟེར་དེ་ནོར་བུ། རུ་ཙི་ར་མ་ཎི་ཟེར་དེ་མཛེས་པའི་ནོར་བུ་བྱས། པར་བ་ཟེར་བ་རེད། པར་བ་ཏ་ཡ། པར་བ་ཏ་ཡ། དེ་མཚམས་མཚམས་ཤེས་ཚེག་རྒྱབ་སྟངས་ཀྱི་ཁྱད་པར་རུ། པར་བ་ཏ་ཡ། པར་བ་ཟེར་དེ། མ་རེད། པར་བ་ཏ་ཡ་ཟེར་དེ་གྱུར་ཅིག་ཞེས་པའི་དོན། དེ་ཟེར་དུས་མཛེས་པའི་ནོར་བུར་གྱུར་ཅིག་ད་ཡིན་རྒྱུ་ཕྲེང་བ་ལ་དམིགས་ནས་མཛེས་པའི་ནོར་བུ་ལ་གྱུར་ཅིག་ཟེར་གྱི་ཡོད་པ་འདྲ། ད་གཞུག་མ་ལྟོས་དང་། ཁྱེད་རང་ཚོ་དང་པོ་བླ་མ་རྩ་ནས་ལུང་ཐོབ། དེ་ནས་སོ་སོ་གི་གཞུག་མ་ཕྲེང་བ་ཉོས་ཚར་ནས་སོ་སོ་སོ་ངག་བྱིན་རླབས་ག་ས་ཕྲེང་བ་བྱིན་རླབས་རྒྱག་ཆོག་ཕྲེང་བ་ཉོས། ལག་པ་ལ་འདུག་བཞག་ལག་པ་ལ་ཡ་འདུག་བཞག་འདུག་ཟེར་ནས་འདུག་བཞག་ལམ་སང་ཨོཾ་རུ་ཙི་ར་མ་ཎི་པར་བ་ཏ་ཡ། ཨོཾ་རུ་ཙི་ར་མ་ཎི་པར་བ་ཏ་ཡ། ཨོཾ་རུ་ཙི་ར་མ་ཎི་པར་བ་ཏ་ཡ་བདུན་འདོན། ཨ་ནི་ཕུ་བྱས། ཨ་ནི་སྔགས་བསགས། སྔགས་བསགས་ཚར་ནས་ནི་རྡོ་རྗེ་ནང་བཞིན་བཟོས་པ་དེ་འདྲ་ཨེ་འདྲ་བཞག་ཡ་ཡོད་མ་རེད། སྔགས་འདུག་བསགས་ནས་འདུག་སེ་སྐོར་ར་རྒྱབ། རྒྱབ་ལོགས་ནས་ཚུར་བཏང་། ཨ་ནི་འདུག་སེ་རྡོ་རྗེ་འདྲ་བོ་བཞག་ཨ་ནི་འདུག་སེ་བཞག་པ་རེད། ཅོག་ཙེ་སྒང་ལ། འགྲིག་སོང་ཨ། འོ་འདུག་སེ་བྱས། ཡ་ད་འདི་ལུང་གཅིག་ཁྱེད་རང་ཚོ་རྗེས་ཟློས་གནང་ཨ། ཨོཾ་སམྦ་ར་སམྦ་ར། བི་མ་ན། སརྦ་མ་ཧཱ་ཛ་བ་ཧཱུྃ། ཨོཾ་ས་མ་ར་ས་མ་ར། བི་མ་ན། ས་ཀ་ར་མ་ཧཱ་ཛ་བ་ཧཱུྃ། ཨོཾ་རུ་ཙི་ར་མ་ཎི། པར་བ་ཏ་ཡ་ཧཱུྃ། འོ་ལགས་སོ། འདི་བྱས། ད་དེ་ནས་ངག་བྱིན་རླབས་དངོས་ནི། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག་ཟེར་དེ་ཀུན་སློང་བྱས་ལས་སླ། རང་ཉིད་ལྷར་གསལ་ལྕེའི་སྟེང་དུ་ཨ་ལས་ཟླ་སྟེང་ཨོམ་དཀར་དང་ཨ་ལི་དཀར་པོ་གཡས་སྐོར་དང་ཀ་ལི་དམར་པོ་གཡོན་སྐོར་དང་ཏིང་ངེ་སྔོན་པོ་གཡས་སྐོར་ལ་དམིགས་ནས་ནང་རིམ་སྦྲུལ་དུ་བཟླས་བྱས་ནས། ད་འདི་ནང་ལ་དོ་སྣང་སྤྲད་དགོས་ཡ་དེ། རང་ཉིད་ལྷར་གསལ་ཟེར་དུས་སོ་སོ་ཡི་དམ་ག་པར་བསྐྱེད་ན་འགྲིག་གོ། རང་ཉིད་ལྷར་གསལ་ཡི་དམ་ལ་བསྐྱེད། དེ་ཡི་ལྕེ་ཡི་སྟེང་དུ། ཨ་ལས་ཟླ་སྟེང་ཨོམ་དཀར་དང་ཨ་ཡོངས་སུ་གྱུར་པ་ལས་ཟླ་བ་གཅིག་བསྒོམ། ལྕེ་ཡི་སྒང་ལ། དེའི་སྟེང་དུ་ཨ་ནི་ཨོམ་གཅིག་བསྒོམ། ཨ་ལས་ཟླ་སྟེང་ཨོམ་བྱས། ཨོམ་དཀར་པོ་འདི་གི་མཐའ་ལ་ལ་རེད། ཨོམ་དཀར་མཐར། ཨ་ལི་དཀར་པོ་གཡས་སྐོར་དང་། ཨ་ལི་དཀར་པོ་གཡས་སྐོར་དང་ཟེར་དེ། ཨ་ལི་ཟེར་དེ་དབྱངས་རེད་བ། དབྱངས་ཡིག་ཨ་ལི་འོག་ལ་ཡོང་གི་རེད། དབྱངས་16་ཡོད་རེད་བ། དེ་འདྲས་ཀྱི་དབྱངས་རྒྱ་གར་གྱི་དབྱངས་16་དེ་ཨ་ལི་བྱས། ཁ་དོག་དེ་དཀར་པོ་རེད། དེ་ཡིན་ཙང་ཨ་ལི་དཀར་པོ། སྐོར་ར་རྒྱབ་སྟངས་དེ་སྔགས་བགྲང་དུས་སུ་སྐོར་དང་གཡས་སྐོར་བྱས་ནས་འདུག་འཁོར་དགོས་རེད། རེད་བ། གཡས་སྐོར་བྱས་ནས་འཁོར་དགོས་རེད། སྔགས་བཀོད་པའི་སྐབས་ལ་གཡོན་སྐོར་བྱས་ནས་བཀོད་དགོས་རེད། བཀོད་བཟོས་དུས་བྲིས་དུས་སོ་སོ་གི་བསམ་བློ་བཏང་ནས་ཅིག་བྲིས་ག་བྱེད་དགོས་རེད་བ། བྱས་ཙང་དེ་ཨོཾ་ཨ་ཨི་ཨུ་རི་རི་ལི་ལི་ཨེ་ཨོ་ཨང་ཟེར་བྲིས། ད་སྔགས་དངོས་གནས་བསགས་ཡོང་དུས་ཨ་ནི་གཡས་སྐོར་འགྲོ་དགོས་རེད་བ། ཨོཾ་ཨ་ཨི་ཨུ་རི་རི་ལི་ཨེ་ཨོ་ཨང་ཟེར་འདུག་སེ་འགྲོ་གི་རེད། བྲིས་དུས་ཙམ་པ་གཡས་བྲིས་ན་སྐོར་དུས་དཀའ་ངལ་འཕྲད་ཀྱི་རེད། བྲིས་དུས་གཡོན་སྐོར། སྐྱོར་དུས་ཙམ་པ་ཨ་ནི་གཡས་སྐོར་དེ་རེད། ཨ་ལི་དཀར་པོ་གཡས་སྐོར་དང་། ཀ་ལི་དམར་པོ། ཀ་ལི་ཟེར་དུས་གསལ་བྱེད་བྱས། 35་རེད་ག་རེ་གཅིག་ཡོད་བ། རྒྱ་གར་གྱི་གསལ་བྱེད། ད་འདི་34་རེད་བ། ད་གསལ་བྱེད་34་གི་ཁ་དོག་དེ་དམར་པོ། སྐོར་ར་རྒྱབ་སྟངས་དེ་གཡོན་སྐོར་བྱས། ཀ་ལི་དམར་པོ་གཡོན་སྐོར་དང་བྱས། རྟེན་སྙིང་སྔོན་པོ་ཟེར་དུས་རྟེན་འབྲེལ་སྙིང་པོའི་མདོ། དེའི་སྔགས་ཅིག་ཡོད་རེད། དེ་འོག་ལ་ཡོང་གི་རེད། དེ་ཨ་ནི་ཡང་ཁ་དོག་སྔོན་པོ། སྐོར་ར་དེ་གཡས་སྐོར་རྒྱབ། གཡས་སྐོར་ལ། དམིགས་ནས་ནང་རིམ་སྦྲུལ་དུ་བཟླས། ད་འདི་དོ་སྣང་སྤྲད་དང་དེ། སྦྲུལ་དུ་བཟླས་ལབ་ཀྱི་འདུག་བ། སྦྲུལ་སྐོར་ར་རྒྱག་དུས་ག་འདྲས་རྒྱག་གི་འདུག་སྦྲུལ་འདུག་འདུག་འདུག་སེ་ཡོད་ན། སྒང་དེ་གཡས་སྐོར་རྒྱག་གི་ཡོད་སོ་འོག་དེ་གཡོན་སྐོར་འདྲ་བོ་ཆགས་འགྲོ་གི་འདུག་བ། འོ་དེ་ནང་བཞིན་བྱས་ནས། ཨ་ལི་དཀར་པོ་དེ་ཚུར་གཡས་སྐོར་རྒྱག་དུས་ཀ་ལི་དམར་པོ་གཡོན་སྐོར་བྱས། ཨ་ལི་དེ་ཡང་ག་ས་རྟེན་སྙིང་དེ་གཡས་སྐོར་བྱས་འདུག་སེ་འགྲོ་གི་ཡོད་རེད། སྦྲུལ་སྐོར་རྒྱབ་པ་ནང་བཞིན། མིག་ནི་ནང་རིམ་སྦྲུལ་དུ་བཟླས་ལབ་ཡ་དེ་རེད། ད་དེ་ཡིན་ད། ད་དེ་རྗེས་ཟློས་གནང་ཨ། དང་པོ་ཉིད་ལ་དབྱངས་16་དེ་ཡིན་ད། ཨོཾ། ཨ་ཨཱཿ། འདི་ཨ་ལ་ཡ་འ་ཆུང་མེད་མཁན་འདི་ཨ་ལབ་དགོས་རེད། ཨ་ལ་འ་ཆུང་ཡོད་ན་རིང་པོ་སྐྱོར་རེད། ཨ་ཨཱཿ་ཟེར་ལོ། ཨི་ཨཱི། ཨུ་ཨཱུ། རི་རཱི། ལི་ལཱི། ཨའི་ཨཱིཿ། ཨོ་ཨོཿ། ཨང་ཨཱཿ། སྭཱ་ཧཱ་བྱས། ད་འདི་ལ་ཡ་འདི་ཅིག་ཁྱེད་ཚོ་མཆན་བཏགས་ཨ། དབྱངས་དེ་ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་མཚོན་བྱེད་ཀྱི་ཡི་གེ་རེད། ཤེས་རབ་མཚོན་བྱེད་ཀྱི་ཡི་གེ་16་བྱས། ད་དེ་ནས་ཨོཾ་ཀ་ཁ་ག་གྷ་ང་ཟེར་ཡ་དེ་དབྱངས་གསལ་གཉིས་ཀྱི་ནང་ནས་གསལ་བྱེད་ཐབས་རེད། ཐབས་མཚོན་བྱེད་ཀྱི་ཡི་གེ་གསལ་བྱེད། ད་འདི་ཡང་གསུང་ཨ། ད་འདི་ང་ཚོ་བོད་པ་ནང་བཞིན་བྱས་ནས་ཨོཾ་ཀ་ཁ་ག་ང་ལབ་ཀྱི་ཡོད་མ་ད། ཀ་ཁ་ག་བར་དུ་རང་འཇགས་བཞག་ག་དང་ཧ་གཉིས་འདྲེས་བསྡད་པ་འདི་ཡི་གེ་མཐུག་པོ་ཡི་གེ་ཡིན་ཙང་སྒྲ་ཤུགས་ཆག་དགོས་རེད། ག་ཟེར་ལབ་དགོས་རེད། ཀ་ཁ་ག་ག་ང་ཟེར་དེ་འདྲས་ལབ་དགོས་རེད། ཡ་གསུང་ཤོག་ཨ། ཨོཾ་ཀ་ཁ་ག་ག་ང་། ཅ་ཆ་ཇ་ཇ་ཉ། ཏ་ཐ་ཏྲ་ཏ་ན། ཏ་ཐ་ཐ་ཏ་ན། པ་ཕ་བ་བ་མ། ཡ་ར་ལ་ཝ། ཤ་ཁ་ས་ཧ་ཁྱ། སྭཱ་ཧཱ། ཨོ་ཡ། ད་འདི་བྱས། ད་འདི་གཞུག་གུ། ཨོཾ་ཡེ་དྷརྨཱ། ད་འདི་རེད། ད་རྟེན་འབྲེལ་སྙིང་པོའི་མདོ་དེ་འདི་རེད། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུན། ཏེ་ཤཱན་ཏ་ཐཱ་ག་ཏ་ཧེ་ཝ་དད། ཏེ་ཤ་ཙ་ནི་རོ་དྷ། ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། གཅིག་གསུང་ཨ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུན། ཏེ་ཤཱན། ད་འདི་ལ་ཤོན་དང་ཁན་ག་རེ་ལབ་ན་འགྲིག་ཏེ་ཤཱན། ཏ་ཐཱ་ག་ཏོ། ཧེ་ཝ་དད། ཏེ་ཤ་ཙ་ཡོ། ནི་རོ་དྷ། ཨེ་ཝཾ་ཝ་དི། མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ད་འདི་ཚིག་རེ་རེ་འགྲེལ་བཤད་ཁག་པོ་འདུག་དོན་དག་ཚུར་འགྲེལ་ན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར། ད་དེ་རེད་ད། རེད་བ། ད་འདི་བྱས། ད་འདི་ནས་དྲི་བ་ཆེན་པོ་ཅིག་ཡོད་རེད། དེ་དབྱངས་གསལ་བྱེད་རྟེན་འབྲེལ་སྙིང་པོའི་མདོ་འདི་སྐྱོར་ནས་ངག་ལ་བྱིན་རླབས་ཐོབ་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད། ནུས་པ་ག་རེ་རེད་ཟེར། ད་གནད་འགག་དེ་དེ་རེད་དོ། ད་འདི་གཞི་རྩའི་བླ་མ་རྣམ་པ་ཚོ་གིས་དེ་འདྲས་ཅིག་གསུངས་སོང་བསམ་པ་འདི་དྲན་མ་སོང་། ཡིན་ནའི་ང་རང་གི་བསམ་ཚུལ་ལ། དང་པོ་འདི་ག་རེ་ཟེར་དགོས་རེད། ཤེས་རབ་མཚོན་བྱེད་ཀྱི་ཡི་གེ་དབྱངས་དེ་གི་ནང་ལ་ང་ཚོའི་ནམ་རྒྱུན་དབྱངས་ག་འདྲ་ཅིག་གི་སྒྲ་ཅིག་བརྗོད་ཀྱི་ཡོད་ནའི་དེ་ཐམས་ཅད་རྩ་བ་དེ་16་ལ་ཐུག་འགྲོ་གི་ཡོད་རེད་བ། ད་གསལ་བྱེད་དང་འབྲེལ་བའི་ང་ཚོའི་ངག་གི་བརྗོད་པ་ག་ཚོད་ཡོད་པ་ཚང་མ་གསལ་བྱེད་དེ་ནང་ལ་འདུས་འགྲོ་གི། དེ་ཡིན་དུས་ང་ཚོའི་ངག་གི་རྗོད་བྱེད་ཀྱི་སྒྲ་ཡོངས་རྫོགས་དེ་ནང་ལ་འདུས་པའི་ཆ་ནས་རྩ་བ་ལྟ་བུ་ཆགས་པ་དེ་གཅིག་བྱས། གཉིས་པ་དེ། ཨ་ནི་ཡེ་དྷརྨཱ་ཧེ་ཏུ་ཏ་ཟེར་ཡ་འདི་ཨ་ནི་ལོ་རྒྱུས་ནང་ལ་དེ་འདྲས་གསུང་གི་འདུག་བ། འཕགས་པ་རྟ་ཐུལ་སྤྱི་དང་ད་འདི་ནང་ལ་ག་རེ་ཟ། ག་རེ་ཟ་འདི་ནང་ལ། བཀའ་འགྱུར་གྱི་ནང་ལོགས་ལ། ཁྱེད་རང་གིས་པའི་མཆོད་རྟེན་དེ་འདྲས་ག་འདྲས་བཞེངས་པ་ཡིན་ན་ཡང་། དེའི་ནང་ལ་ཨོཾ་ཡེ་དྷརྨཱ་ཟེར་ཡ་གི་སྔགས་དེ་ཨ་ནི་བཅུག་དགོས་རེད། ཨ་ནི་འདི་བཅུག་པ་ཡིན་ན་ཨ་ནི་གཟུངས་ད་རྩ་ཆེ་ཤོས་ཅིག་གོ་ཆོད་ཀྱི་ཡོད་རེད། དེ་འདྲས་གསུང་གི་འདུག་བ། དེ་ཡིན་དུས་སངས་རྒྱས་རང་གིས་བྱིན་གྱིས་བརླབས་བཞག་པའི་དེ། ད་དེའི་དོན་དག་དེ་བསམ་བཏང་ན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་དུས། གཞི་བདེན་པ་གཉིས། ལམ་ཐབས་ཤེས། དེ་ནང་བཞིན་གྱི་བདེན་བཞི། ཆོས་ཀྱི་གནད་འགག་ཚང་མ་འདི་ནང་ལ་འདུ་གི་ཡོད་རེད། དེ་འདྲ་ཡིན་དུས་འཕགས་པ་རྟ་ཐུལ་གྱིས་ཤཱ་རིའི་བུ་ལ་འདི་ལན་གསུམ་བརྗོད་དུ་བཅུག་ཡོང་དུས། ཨ་ནི་ཤཱ་རིའི་བུ་གི་ཐུགས་རྒྱུད་ལ་བདེན་པ་མཐོང་བ་ཡིན་གསུང་གི་ཡོད་རེད་བ། ཡང་ཤཱ་རིའི་བུ་གིས་མོའུ་འགལ་གྱི་བུ་ལ་ལན་གསུམ་གསུངས་ཡོང་དུས། མོའུ་འགལ་གྱི་བུ་གི་ཐུགས་རྒྱུད་ལ་བདེན་པ་མངོན་སུམ་དུ་མཐོང་བ་ཡིན། དེ་འདྲ་གི་བྱིན་རླབས་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བ། སྔགས་དེ། བྱས་ཙང་སྔགས་ད་ལྟ་ཞུས་པ་ནང་བཞིན་སྔགས་ཁོ་རང་ཚོ་ལ་དེ་ག་འདྲ་གི་ཕན་ཡོན་དང་ནུས་པ་ཡོད་པ་བྱས། ད་དེའི་སྒང་ལ་དམིགས་རྣམ་བསྐྱངས་ནས་སྒོམ་ཡོང་དུས་ད་འོ་དེ་ཟེར་ཡ། ས་བོན་སྔགས་ཕྲེང་འོད་ཟེར་གྱིས། འཇིག་རྟེན་འདས་དང་མ་འདས་ཀྱི། གསུང་ངག་བྱིན་བསྡུ་སྔགས་གསུམ་དང་། ཕུན་ཚོགས་རྒྱལ་སྲིད་རིན་ཆེན་བདུན། བཀྲ་ཤིས་རྟགས་བརྒྱད་རྣམ་པར་བཀུག་ཟེར་ཡོང་དུས། ལྕེའི་སྒང་ལ་ཡང་སྔགས་འདི་གའི་ཚང་མ་བཀོད། བཀོད་ཚར་ནས་སྔགས་ལས་འོད་ཟེར་འཕྲོས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད། ཨ་ནི་ཅིག་དེ་མ་ཟད་པའི་ད་གང་ལྟར་ངག་གི་ཨ་ནི་པའི་ནུས་པ་ཐོན་པའི་ཨ་ནི་གྲུབ་ཆེན་ལ་སོགས་པ་ད་གང་ལྟར་སྐྱེས་བུ་ཚང་མ་དེ་དག་གི་བྱིན་རླབས་སྤྱི་དང་ལྷག་པར་ངག་གི་ནུས་མཐུ་ཚང་མ་ཚུར་ཨ་ནི་བཀུག་ཡོང་གི་རེད། བཀུག་ཡག་དེ་ག་འདྲས་བཀུག་གི་རེད་ལབ་ན། ངོ་བོ་ངག་གི་ནུས་མཐུ་ཡིན་པ་ལ་རྣམ་པ་དེ་རྒྱལ་སྲིད་རིན་ཆེན་སྣ་བདུན་བཀྲ་ཤིས་རྟགས་བརྒྱད་དེ་འདྲས་ཀྱི་རྣམ་པ་ལ་བཀུག་གི་ཡོད་རེད། དེ་བཀུག་ནས་རང་གི་ལྕེ་ལ་མར་ལྕེ་གི་སྔགས་དེ་ཚོ་ལ་མར་ཐིམ་གྱི་ཡོད་དུས། ད་རང་གི་ངག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་སོང་ཨ། བྱས་ཙང་ངག་བྱིན་རླབས་ཞེས་པའི་དོན་དག་དེ། སྔགས་ཀྱི་ནུས་པ་གཅིག་པོ་མ་ཡིན་པ། སྔགས་ཀྱི་ནུས་པ་དང་རང་གི་དམིགས་རྣམ་སྐྱོང་བ་གཉིས་ཚོགས་ཀྱི་སྟེང་ནས་ངག་ལ་ནུས་མཐུ་ཐོན་པ་ཡིན་ཙང་ངག་བྱིན་རླབས་འདི་མེད་འགྲོ་བསམ་གྱི་འདུག་རེད་སོང་ཨ། འདུག་སེ་བྱས་ནས། བཀྲ་ཤིས་རྟགས་བརྒྱད་རྣམ་པ་དགུ། ཐིམ་པས་ཟེར་དུས་དེ་འདྲའི་གི་བྱིན་རླབས་ཚང་མ་རང་གི་ལྕེ་སྒང་ལ་ཐིམ་པས། ད་བསྡུ་རིམ་བྱེད་དགོས་རེད། རྟེན་སྙིང་ཟེར་དུས་རྟེན་འབྲེལ་སྙིང་པོ་དེ། རྟེན་འབྲེལ་སྙིང་པོ་ཨོཾ་ཧེ་དྷརྨ་དེ་ཀཱ་ལི་ལ་ཡར་ཐིམ། ཀཱ་ལི་གསལ་བྱེད་ལ་ཐིམ། ཨཱ་ལི་ཟེར་དུས་ཀཱ་ལི་གསལ་བྱེད་དེ་ཨཱ་ལི་དབྱངས་ལ་ཡར་ཐིམ། ཨཱ་ལི། ཨཱ་ལི་ཨོཾ་ཡིག་ཟེར་དུས་ཨཱ་ལི་འདི་གི་དེ་དབྱངས་ཚང་མ་ཨོཾ་ལ་ཡར་ཐིམ། ད་གིན་འདུག་སེ་ཡོད་བ། ལྕེ་ཡི་སྟེང་དུ་ཨོཾ་བྱས་ནས་འདུག་སེ་ཡོད་བ། བྱས་ཙང་ཕྱི་ལོགས་གསུམ་པ་དེ་ཡེ་དྷརྨ་ར་བ། དེ་གཉིས་པ་གསལ་བྱེད་ལ་ཐིམ། གཉིས་པ་དེ་ནང་གི་དང་པོ་དེ་ལ་ཐིམ། དེ་འདི་སྒང་གི་མགོ་འདྲ་བོ་དེ་ཨོཾ་ར་བ། སྦྲུལ་གྱི་མགོ་འདྲ་བོ་དེ་ཨོཾ་ར་བ། བྱས་ཡར་ཐིམ། ཨོཾ་ཡིག་ད་དེ་རྣམས་སྔ་མ་ཕྱིར་ཐིམ་ཨ་ཡིག་གྱུར། ད་ཐ་མ་དེ་ལ་ཨ་ཆགས། ལྕེ་ཡི་སྟེང་གི་ཨ་ལ་གྱུར། དེ་ཡང་དཀར་དམར་བདུད་རྩི་ཞུ། དེ་ཡང་ཨ་དེ་ཡང་དཀར་དམར་གྱི་ཨ་ནི་རྣམ་པ་ལ་བདུད་རྩི་གི་རྣམ་པ་ལ་མར་ཞུ་ནས་རང་གི་ལྕེ་ལ་མར་ཐིམ། རྡོ་རྗེ་རང་བཞིན་གྱུར་ཟེར་དུས་ལྕེ་དེ་རྡོ་རྗེ་ཆགས་སོང་ཟེར་ཡས་ཡོད་མ་རེད་ད། རང་གི་ལྕེ་དེ་རྡོ་རྗེ་ནང་བཞིན་འགྱུར་བ་མེད་པ་བརྟན་པོ་ལྕེ་པའི་དབང་པོ་ནུས་པ་ཡོངས་སུ་རྫོགས་པ་བརྟན་པོ་ཞིག་ལ་གྱུར་སོང་ཟེར་ནས་དེ་བསམ་དང་། རྡོ་རྗེ་ནི་མི་ཕྱེད་པ། འོ་དེ་འདྲ་ཅིག་བསམ་དང་། འོ་ཡ། ལྕེ་ཁོ་རང་པའི་རྡོ་རྗེ་ནང་བཞིན་རོང་རོང་ཆགས་ཟེར་ན་བདེ་པོ་ཡོད་མ་རེད་བ། ཨ་ནི་ཡང་འདི་ཞུ་གི་ཞལ་ལག་ཆོག་གི་མ་རེད་པས། ད་འདི་ཡིན་དུས་ལྕེ་ཐིམ་རྡོ་རྗེ་རང་བཞིན་གྱུར་ཞེས་པ་དེ་ཉམས་ལེན་བྱ། ད་དེ་རྟགས་སྐྱོན་ཞུ། རྟགས་རྒྱག་ཁྲིད་མཚམས་འདི་བར་དུ་ཡིན་ད། ལྕེ་ཐིམ་རྡོ་རྗེ་རང་བཞིན་གྱུར་ཟེར་ནས་དེ་བཞག་ཤོག་ཡ། ད་ཆུ་ཚོད་ཟིན་བཞག་མཚམས་དེ་བཞག་རྒྱུ་བྱས། བསྔོ་བ་སྨོན་ལམ་མདོར་བསྡུས་ཅིག་གནང་།